ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། སླར་ཡང་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་དགའ་ལྡན་ཁྲི་ཐོག་ཁང་ནས་འཚམས་འདྲི་ཞུ་གི་ཡོད། ཨ་ནི་འདས་པའི་བདུན་ཕྲག་དེ་ལ་ང་ཚོས་ད་རྗེ་རིན་པོ་ཆེའི་དགོངས་རྫོགས་ཀྱི་ལོ་ངོ་600་འཁོར་བའི་རྗེས་དྲན་དུས་ཚིགས་དང་བསྟུན་བྱས་གླེང་མོལ་ཞུས་ཟིན་པ་རེད། ཨ་ནི་དེ་རིང་ད་རྗེ་རིན་པོ་ཆེའི་དགོངས་རྫོགས་ཀྱི་དུས་ཚིགས་དང་བསྟུན་བྱས་ད་རྗེ་རིན་པོ་ཆེ་གི་གསུང་རབ་མང་པོ་ཡོད་པའི་ནང་ནས་གཙོ་བོ་ད་རྗེ་རིན་པོ་ཆེའི་ཅིག་ལམ་རིམ་དང་བློ་སྦྱོང་གི་གནད་འགག་དེ་ཚོའི་སྐོར་ལ་ཡང་ད་ལྟ་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་བཀའ་མོལ་ཞུ་གི་ཡོད། ཨ་ནི་ད་བཀའ་མོལ་ཞུ་ཡུལ་སྐུ་མགྲོན་ཁོང་ལ་ངའི་ལག་པ་གཡས་ངོས་ལ་ཨ་ནི་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོའི་ཨ་ནི་སྒོམ་སྒྲུབ་ལྟེ་གནས་ཁང་གི་སློབ་དཔོན་ནེ་གི་དགེ་བཤེས་བློ་བཟང་བསྟན་འཛིན་ལགས་འདུག་ཕེབས་ཡོད། ཨ་ནི་དགེ་བཤེས་ལགས་ཀྱི་ཕྱག་གཡས་ངོས་ལ་ཡང་ཨ་ནི་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་མཁན་རིན་པོ་ཆེ་དགེ་བཤེས་བློ་བཟང་བསམ་གཏན་མཆོག་ཨ་ནི་མཁན་རིན་པོ་ཆེའི་ཕྱག་གཡས་ངོས་ལ་ཡང་སེ་ར་བྱེས་ཀྱི་མཁན་རིན་པོ་ཆེ་ལོ་དགོན་སྤྲུལ་སྐུ་བསྟན་འཛིན་ཆོས་བཟང་རིན་པོ་ཆེ་མཆོག་བཅས་འདུག་ཡོད། རྣམ་པ་ལྷན་རྒྱས་དེ་རིང་དམིགས་བསལ་ལས་རིམ་འདི་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཐོག་མ་དེ་རྗེ་མཁན་རིན་པོ་ཆེ་ངས་སྐུ་ཚབ་ཞུ། ད་ལྟ་ང་ཚོ་ད་རྗེ་རིན་པོ་ཆེ་གི་ལམ་རིམ་དང་བློ་སྦྱོང་གི་གནད་གསུངས་ཡོང་དུས་ཙམ་པ་ཁོ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ག་འདྲས་ཅིག་ལ་ཡང་ངོས་བཟུང་གནང་དགོས་རེད། ད་ཐོག་མ་དེ་ངས་ཡ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསན་གཟིགས་པ་ཚང་མ་ལོག་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་གཙོ་བོ་ད་རྗེ་རིན་པོ་ཆེ་གིས་ད་ནམ་རྒྱུན་ད་གསུང་པོད་18་ཡོད་རེད། དེའི་ནང་ནས་ད་རྗེ་རིན་པོ་ཆེ་གསུང་དེ་ནི་མདོ་ཕྱོགས་དང་སྔགས་ཕྱོགས་ཟེར་གཉིས་བྱས། ད་མདོ་ཕྱོགས་ཀྱི་ནང་ནས་རྗེ་རིན་པོ་ཆེ་གི་གསུང་ལམ་རིམ་ཆེན་པོ་དེ་ད་དེའི་ནང་ནས་གལ་ཆེན་པོ་ཞེ་པོ་ཅིག་ད་འདི་རྗེ་རིན་པོ་ཆེ་གི་ད་ལམ་རིམ་ཆེན་པོ་དེ་ལ་གཙོ་བོ་དེ་ཡ་ཨ་ནི་ཅིག་ང་རང་ཚོ་མ་ལམ་རིམ་ཆེན་པོ་ཁོ་རང་གི་བརྗོད་བྱ་བྱས་ན་ད་གཙོ་བོ་ཐོག་མར་ལམ་གྱི་བཤེས་གཉེན་བསྟེན་ཚུལ་ནས་བཟུང་བ་དེ་གི་འདི་ནས་ཡ་དེ་ནི་ཞི་གནས་དང་ལྷག་མཐོང་བར་གྱི་ལམ་གྱི་འགྲོ་ཚུལ་རིམ་པ་དཔེ་ཆ་ཚང་བ་ཅིག་གང་ཟག་གཅིག་གི་སྟན་ཐོག་གཅིག་ལ་ཕ་གི་ཉམས་ལེན་གྱི་རིམ་པ་ཆ་ཚང་ཅིག་ཡ་ཅིག་བསྟན་གནང་བ་བྱས། འདི་འདྲའི་ཕ་གི་ཅིག་ད། འོ་ད་སྤྱིར་བཏང་ལམ་རིམ་ཆེན་པོ་ནང་ལ་ཨ་ནི་ཁོ་རང་གི་ཕ་གི་ཆེ་བ་འདྲ་པོ་ཞུས་པ་ཡིན་ན་ད་ལམ་རིམ་ཆེན་པོ་ལ་ཨ་ནི་ཆེ་བ་བཞི་དང་ཨ་ནི་ཁྱད་ཆོས་གསུམ། ད་དེའི་ཐོག་ནས་ལམ་རིམ་ཆེན་པོ་དེ་དངོས་གནས་དྲང་གནས་གལ་ཆེན་པོ་ཅིག་ད་ཆེ་བ་བཞི་དེ་འོ་འདུག་ཅིག་ཞུས་པ་ཡིན་ན་ཨ་ནི་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ། ཨ་ནི་གསུང་རབ་ཐམས་ཅད་གདམས་ངག་ཏུ་བྱ་བའི་ཆེ་བ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ། ཉེས་སྤྱོད་ཆེན་པོ་རང་འགགས་སུ་བྱེད་པའི་ཆེ་བ་ཟེར་ནས་ཆེ་བ་བཞི་བྱས། ཨ་ནི་དེའི་སྒང་ལ་ཁྱད་ཆོས་གསུམ་དེ་ནི་ཨ་ནི་ད་མདོ་སྔགས་ཀྱི་གནད་ཐམས་ཅད་འདུས་པ་ཡིན་ཙང་ཨ་ནི་བརྗོད་བྱ་མ་ཚང་བ་མེད་པ། ཨ་ནི་གཙོ་བོ་ནང་གི་དེ་ནི་སེམས་འདུལ་བའི་རིམ་པ་གཙོ་བོ་བསྟན་པ་ཡིན་ཙང་དེའི་ཆ་ནས་ལག་ཏུ་བླང་བདེ་བ་བྱས། ཨ་ནི་བླ་མ་གཉིས། ཨ་ནི་གཙོ་བོ་ད་བླ་མ་གསེར་གླིང་པ་དང་བླ་མ་ཁུ་བྱུག་ཁོ་རང་གཉིས་ཀྱི་དེ་ནི་ཨ་ནི་མན་ངག་གིས་བརྒྱན་པ་ཡིན་ཙང་དེའི་ཆ་ནས་དེ་ནི་གཞན་ལས་དེ་ནི་ཁྱད་པར་དུ་འཕགས་ཆོས་ཤིག་འོ་དེའི་ཆ་ནས་ཨ་ནི་ལམ་རིམ་ཆེན་པོ་དེ་ཐུན་མོང་མ་ཡིན་པ་ཅིག་ཁོ་རང་གི་ཆེ་བ་དང་ཁྱད་ཆོས་འདུག་སེ་སྟོན་གནང་ཡིན། ལགས་ལགས་སོ། ད་འདི་བར་ད་ལྟ་བཀའ་མོལ་མང་པོ་འཕྲོས་ཀྱི་རེད། གྲྭ་ཚང་བློ་གསལ་གླིང་མཁན་རིན་པོ་ཆེ་དགོངས་པ་བཞེས་པ་ཡིན་ན་ད་རྗེ་རིན་པོ་ཆེ་ཡིན་པའི་གདམས་ངག་མང་པོ་ཞེ་པོ་ཅིག་ད་བསླབ་པ་སློབ་གཉེར་རང་གི་དོན་དག་ལ་ཡ། ད་ཉེ་ཆར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཕེབས་པ་ནང་བཞིན་རེད། ཅིག་གི་རྩ་འཇུག་གི་སྐོར་དང་ད་ནང་བཞིན་ད་དེ་སྔགས་ཀྱི་སྐོར་སྔགས་རིམ་ཆེན་མོ་དང་རིག་མ་གསལ་སྒྲོན་ལ་སོགས་པ་དེ་ཚོ་ཅིག་གི་ཀློག་དེབ་ཀྱི་བཟོ་ཅིག་ད་ག་ད་མི་མང་པོ་སློབ་སྦྱོང་བྱེད་ཡ་ད་དེ་ཆགས་བསྡད་པ་རེད། ཡིན་དུས་ཡང་ལམ་རིམ་གྱི་གནད་དེ་རྗེ་རིན་པོ་ཆེ་གིས་ད་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གཙོ་བོ་དེ་གདན་ས་ཆེན་པོ་གསུམ་གཙོས་པའི་ད་དགེ་ལུགས་ཀྱི་དགོན་པ་དེ་གའི་ཆགས་ཡོད་དུས་ཙམ་པ། དེ་ཚོའི་ནང་ལ་ད་ལྟ་ལམ་རིམ་དང་བློ་སྦྱོང་གི་གནད་དེ་ཚོ་ཉམས་ལེན་གནང་ཡས་དང་དེའི་ཐོག་ལ་ཡང་སློབ་སྦྱོང་རང་གི་འདུ་ཤེས་བྱས་གནང་ཡས་མང་ལོས་ཡོད་རེད། འདི་རེད། ད་གཙོ་བོ་དེ་རྗེ་རིན་པོ་ཆེ་གིས་ཨ་ནི་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས་ཟེར་གསུངས་ཡོང་དུས་ནས་ད་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་གནང་དགོས། དེའི་ནང་ནས་ད་ཐོས་པ་བྱེད་ཀྱི་བྱེད་ཀྱི་ལ་དཔེར་ན་ང་ཚོ་བྱང་ཆུབ་ལམ་རིམ་འདྲ་པོ་ཞིག་ཡིན་ན་འགོ་ཡ་བཤེས་གཉེན་བསྟེན་ཚུལ་ནས་བཟུང་ནས་མར་ལྟ་ཡོང་དུས་ནས། བསྡུས་གྲྭ་རྟགས་རིགས་ལྟ་དུས་ནས་ཡང་ལམ་རིམ་ཆེན་མོ་ལྟ་དགོས་དེ་འདྲ་ཞིག་ཡོད་རེད། དེ་ཡིན་ན་ཡང་ལོ་ཆུང་ཆུང་ལ་དེ་ཡོང་གི་ཡོད་མ་རེད། ཡ་འཛིན་གྲྭ་ཡར་སླེབས་དུས་སེམས་བསྐྱེད་ཟེར་འཛིན་གྲྭ་སྐབས་ལ་ཨ་ནི་བྱང་ཆུབ་ལམ་རིམ་ནས་གསུངས་པའི་སེམས་བསྐྱེད་ལྟ་གི་ཡོད་པ་དང་། བསམ་གཟུགས་འཛིན་གྲྭ་སྐབས་ལ་བྱང་ཆུབ་ལམ་རིམ་ཆེན་མོ་ནས་གསུངས་པའི་ཞི་ལྷག་གི་སྐོར་ལྟ་གི་ཡོད་པ། སྐབས་ལྔ་པ་གི་སྐབས་སུ་རྟེན་འབྲེལ་གྱི་སྐོར་ལྟ་དུས་བྱང་ཆུབ་ལམ་རིམ་ནས་གསུངས་པའི་རྟེན་འབྲེལ་གྱི་སྐོར་ཚུར་རྡོག་བསྒྲིལ་ནས་ཨ་ནི་བལྟས་ནས་གང་ལྟར་རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་མོ་ལ་ཕར་ག་ལབ་དགོས་རེད། ད་ རྡོག་བསྒྲིལ་ནས་ཚུར་བལྟ་ཡ་དེ་དེ་འདྲ་ཞིག་ཡོང་གི་རེད། གཞུང་རྒྱ་ཆེན་པོ་གཞན་པ་མང་པོ་ཡོད་རེད། རྒྱལ་ཚབ་དར་མ་རིན་ཆེན་གྱི་གསུང་རྣམ་བཤད་སྙིང་རྒྱན་ནང་དེ་འདྲ་ཡོད་རེད། དེ་ཡིན་ན་ཡང་རྒྱལ་ཚབ་དར་མ་རིན་ཆེན་གྱི་གསུང་དེ་ང་ཚོ་གིས་མར་གཞུང་ནས་མར་ལྟ་གི་ལྟ་གི་གཞུང་མཚམས་རེ་རེ་ལ་བསླབ་བྱ་རེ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 ་ཡོང་གི་ཡོད་རེད། དེ་འདྲའི་གི་བསླབ་བྱ་གང་ཡིན་པ་དེ་རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་མོ་ནས་ཚུར་སྤུངས་གནང་དུས་གང་ལྟར། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བར་བལྟ་ཡོང་དུས་ག་ལ་ཨ་ནི་དེའི་བྱང་ཆུབ་ལམ་རིམ་གྱི་རྒྱབ་རྟེན་འདྲ་བོ་དེ་བྱང་ཆུབ་ལམ་རིམ་ཆེན་མོ་ཆགས་བསྡད་ཡོད་རེད། དེ་ཡིན་དུས་གྲྭ་ས་ནས་ཡང་ལྟ་མཁན་ཚོ་གང་བས་ལམ་རིམ་ལོགས་སུ་ལྟ་ཟེར་དེ་དེ་འདྲའི་དམིགས་བསལ་གྱི་ཡོད་མ་རེད། བློ་སྦྱོང་ལོགས་སུ་ལྟ་སོང་དུས་དཔེ་ཆ་ལྟ་གི་ལྟ་གི་ལམ་རིམ་ཆེན་མོ་དང་བློ་སྦྱོང་གི་ཉམས་ལེན་ཡང་བྱེད་ཀྱི་བྱེད་ཀྱི་འདུག་ཟེར་ནས་འགྲོ་དགོས་རེད་ཞུ་ཡ་ཡིན། དགེ་བཤེས་ལགས། ད་འདི་རྗེ་རིན་པོ་ཆེ་ད་ད་ལྟའི་དུས་ཚོད་ང་ཚོ་འདིར་འཛོམས་གནང་ཡ་འདི་རྗེ་རིན་པོ་ཆེའི་དགོངས་པ་རྫོགས་ནས་ལོ་ངོ་600་འཁོར་བའི་བཀའ་དྲིན་རྗེས་དྲན་གྱི་ལོ་ད་དུས་ཚོད་དམིགས་བསལ་ཅིག་སྲུང་བརྩི་ཞུ་གི་ཡོད་རེད་པ། ད་འདིའི་ནང་ནས་མི་མང་པོ་ཅིག་གིས་རྗེ་རིན་པོ་ཆེའི་ད་གསུང་རབ་དེ་ཚོ་དྲན་གསོ་ཞུ་ཡ་དང་ཨ་ནི་ཅིག་རྗེ་རིན་པོ་ཆེ་གི་ད་སྐུ་ཚེའི་ལོ་རྒྱུས་ལ་ཕྱི་མིག་གཟིགས་ཡ་དེ་འདྲས་མང་པོ་ཡོད་ཀྱི་རེད། ཡིན་པ་ཡིན་ནའི་ཅིག་རྗེ་རིན་པོ་ཆེ་ལོ་ངོ་600་གོང་ལ་ཡ་དཔེར་ན་ལམ་རིམ་དང་བློ་སྦྱོང་གི་གནད་དེ་ཚོ་ཚུར་ད་བཅོམ་ལྡན་འདས་ཀྱི་གསུང་ལ་ཚུར་བཏུས་ནས་འགྲོ་ས་དང་མ་སོང་ནས་ཅིག་གི་ལམ་ཁ་མདོར་བསྡུས་པོ་དེ་འདྲས་ཅིག་བཟོས་གནང་པ་དེ་དེང་སང་དུས་ཚོད་ལ་ཡ་ཕན་རླབས་ག་འདྲས་ཡོད་རེད། དེང་སང་དུས་ཚོད་ལ་དཔེར་ན་ཆ་བཞག་པ་ཡིན་ན་ད་ཅིག་ཚད་གཞི་བཞག་ས་གཅིག་འདི་ནུབ་ཕྱོགས་ཀྱི་ཅིག་བརྟག་དཔྱད་ཞིབ་འཇུག་ཁང་དང་དེ་ཚོའི་ནང་ནས་འདིའི་ཉམས་ལེན་ཅིག་ལམ་རིམ་དང་བློ་སྦྱོང་གི་གནད་དེ་གའི་ཉམས་ལེན་བྱས་པ་ཡིན་ན་ཕན་ཐོགས་ག་ཚོད་ཅིག་ཡོད་པ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད། ད་དཔེར་ན་དེ་རིང་ཁ་སང་གི་དུས་ཚོད་ལ་ཆ་བཞག་པ་ཡིན་ན་ཅིག་འཛམ་གླིང་ནང་ལ་ད་ཕྱི་དངོས་པོ་ཡར་རྒྱས་དེ་ཞེ་པོ་ཕྱིན་པ་རེད་དེ། ཡིན་ན་ནང་གི་ཅིག་མཐུན་རྐྱེན་མ་སོང་ན་འདི་མ་འདང་བའི་རྐྱེན་གྱིས་ད་ཅིག་སེམས་ཀྱི་དཀའ་ངལ་ཅིག་ཡིད་མུག་པ་ལ་སོགས་པ་དང་། ད་ག་ནང་བཞིན་ཅིག་སེམས་ཀྱི་དངངས་སྐྲག་དང་། ད་ག་ནང་བཞིན་ཁེར་རྐྱང་ལུས་པའི་སྣང་བ་ཡོང་ཡ་དང་། འོ་དེ་འདྲ་གི་རྐྱེན་བྱས་ནས་ད་ནུབ་ཕྱོགས་པའི་ཕྱི་དངོས་པོའི་ཐོག་ནས་ཡར་ཐོན་ཕྱིན་པའི་རྒྱལ་ཁབ་དེ་ཚོའི་ནང་ལ་མི་མང་པོ་ཅིག་དཀའ་ངལ་འཕྲད་བྱས་འདུག་ཡོང་དུས། ད་འདས་པའི་ལོ་ཕལ་ཆེར་15་20་གོང་ནས་ཚན་རིག་པ་ཚོས་ཀྱིས་ཅིག་ད་དཀའ་ངལ་འདི་སེལ་ཐབས་དེ་ཅིག་ཕྱི་དངོས་པོའི་ཐོག་ནས་ད་སྨན་བཟོས་རེད། གང་ཅིའི་ད་ཐབས་ལམ་སྣ་ཚོགས་ཀྱི་ཐོག་ནས་འདུག་སེ་ཅིག་འདི་ལ་ཅིག་འགོག་ཐབས་བྱས་པ་རེད་དེ། ད་དུང་བརླག་མ་ཤེས་དུས་ཙམ་པ་ད་རིམ་པས་གོང་ས་མཆོག་གིས་ཨ་ནི་ཅིག་ཚན་རིག་པ་ཚོ་ལ་ནང་གི་ད་ག་ཅིག་སྒོམ་སྒྲུབ་དང་ནང་གི་ཅིག་བཟང་པོའི་ཡོན་ཏན་དཔེར་ན་བྱམས་པ་དང་སྙིང་རྗེ་དང་སེམས་ཡིད་སེམས་རྩེ་གཅིག་པ་ཟེར་ན་རེད། ད་དྲན་པ་དང་ཤེས་བཞིན། འོ་དེ་ནས་ཀྱི་ཐོག་ནས་ཅིག་ཉམས་བཞེས་བྱེད་དགོས་རེད་ཟེར་བྱས་འདུག་བཀའ་གནང་ནས། དེ་ནས་བྱས་ནས་ནི་ཅིག་ཁོ་ཚོས་ཀྱི་དོ་སྣང་བྱེད་བཞིན་འདུག་ཡོང་དུས་ཙམ་པ་ད་ཅིག་ནང་པའི་ཅིག་ཆོས་ཀྱི་ཐོག་ནས་ད་གང་ཅི་སེམས་པ་བཟང་དུ་བཏང་ཡ་དང་སེམས་བཅོས་ཀྱི་བསླབ་བྱ་དེ་ཚོ་དེ་ཞེ་པོ་གལ་ཆེན་པོ་མཐོང་བྱས། ད་འདི་ཡིན་པ་ཡིན་ན་ཡང་རྩ་བའི་ཅིག་འདི་ཐོག་ལ་ད་ཚན་རིག་པ་ཡིན་ན་རེད། ཅིག་ཉམས་ཞིབ་གནང་མཁན་གཞན་པ་ཚོས་ཀྱིས་མང་པོ་གནང་ཡོད་རེད་དེ། ཅིག་ཞིབ་ཅིང་ཕྲ་བ་ཅིག་ད་ཅིག་དཔེར་ན་དྲན་པ་དང་ཤེས་བཞིན་ག་འདྲས་ཅིག་བསྐྱང་དགོས་ཀྱི་ཡོད་མེད། དཔེར་ན་བྱམས་པ་དང་སྙིང་རྗེ་དེ་ག་འདྲས་བཞག་དགོས་ཀྱི་མེད། བསྐྲུན་སྟངས་དེ་ག་འདྲས། ད་དེ་ཚོའི་ཐོག་ལ་ཆ་བཞག་དུས་ཙམ་པ་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་དེ་ཧ་ཅང་གི་དཔེ་ད་ཅིག་རྒྱས་པོ་གསལ་བོ། དཔེ་ཧ་ལམ་མ་སོང་ན་ད་དཔེ་དེ་དུས་རབས་ད་14་15་དེ་ནང་ལ་ཅིག་དེང་སང་གི་གནས་སྟངས་འདི་ཚོ་ཆ་ཚང་གཟིགས་ནས་ཅིག་ལྗགས་རྩོམ་གནང་བ་སོ་རོ། འོ་དེ་ཡིན་དུས་ཙམ་པ་ཞེ་དྲག་གི་ད་ཅིག་མི་མང་ལ་ཕན་ཐོགས་ཆེན་པོ་དང་། ལྷག་པར་དུ་ཅིག་ཚན་རིག་གི་ཐོག་ནས་ཉམས་ཞིབ་གནང་མཁན་ཚོ་ལ་དཔེ་ཅིག་མིག་ལྟ་བུ་དུ་ཆགས་བསྡད་ཤག་ལ། མཁན་རིན་པོ་ཆེ་ད་ལྟ་རྗེ་རིན་པོ་ཆེ་གི་ལམ་རིམ་དང་བློ་སྦྱོང་གི་གནད་དཔེར་ན་ལམ་རིམ་ཆེན་མོ་ལྟ་བུ་ལ་ད་ཆེ་འབྲིང་ཆུང་གསུམ་ལྟ་བུ་ཟུར་དུ་ཅིག་འདི་འདྲའི་གསུངས་གནང་ཡ་དེ་དགོས་པ་རྒྱུ་མཚན་ག་རེ་གཟིགས་ཡོད་ན། ལགས། ད་སྤྱིར་བཏང་ང་ཚོ་ལམ་རིམ་ཟེར་ནས་ད་ཁོ་མིང་ཡོད་མེད་ལ་མ་ལྟོས་པ་བྱས། ད་སྤྱིར་བཏང་ཅིག་གོ་བ་ཡག་པོ་ཆགས་པ་ཡིན་ན་ད་གསུང་རབ་གང་ག་ལམ་རིམ་བཟོ་འདྲ་ཅིག་ཆགས་ངེས་བཟོ་འདྲ་ཅིག་ད་ག་ནང་བཞིན་བློ་སྦྱོང་ཟེར་དེ་ཁོ་ཚིག་དེ་སྤྱིར་བཏང་ནས་བློ་སྦྱོང་ཟེར་དུས་གང་ད་ང་ཚོ་གསུང་རབ་ཚང་མ་ནང་གི་སེམས་རྒྱུད་བློ་སྦྱོང་བ་ད་རེད། ད་ཡིན་ནའི་ཁོ་རང་ཡང་ཟུར་དུ་ཅིག་ལམ་རིམ་དང་བློ་སྦྱོང་ཟེར་དེ་དེའི་གོང་དུ་ཞུས་པ་ནང་བཞིན། ད་སྤྱིར་བཏང་ང་ཚོ་དཔེར་ན་གཞུང་རྒྱ་ཆེན་པོ་དེ་ཚོ་ང་ཚོ་གདན་སའི་ནང་ལ་ད་དཔེ་ཆ་ལོ་ཉི་ཤུ་རྩ་གྲངས་ཤིག་ད་གཞུང་ཆེན་བཀའ་པོད་ལྔ་ལ་དེ་ག་ཟེར་བ་གི་ཐོས་བསམ་བྱེད་ཀྱི་ཡོད་རེད་དེ། ཡིན་ནའི་གཞུང་ཆེན་པོ་འདི་བཅས་དེ་ནང་ལ་ཉམས་ལེན་གྱི་རིམ་པ་དེ་ཅིག་གོ་རིམ་དང་མ་སོང་ན་དཔེ་གི་ཅིག་མི་སྣ་དང་མ་སོང་ན་དཔེ་རྐྱང་སྟངས་དང་གོ་རིམ་འགྲིག་པོ་ཅིག་དང་འདི་འདྲའི་ཅིག་གི་ལམ་རིམ་ཆེན་པོ་ནང་བཞིན་ཅིག་གི་ད་རྡོག་རྡོག་ཅིག་ཕ་གི་ཅིག་བླངས་བདེ་བོ་ཅིག་དང་གོ་རིམ་འགྲིག་པོ་ཅིག་རྩ་བ་ཉིད་ནས་དེ་འདྲའི་ད་དབང་པོ་རྣོ་པོ་ཞེ་པོ་ཡིན་ན་མ་གཏོགས་གང་ཟག་ཕལ་པ་དཀའ་ལས་ཁག་པོ་ཞེ་པོ་ཞིག་ད་ལམ་རིམ་འདི་བལྟས་འོང་དུས་གང་ལ་ད་གཞི་ནས་ད་གདན་ས་ཆེན་པོ་འདིའི་ནང་ལ་ལོ་སྟོབས་ན་འདི་གི་ཅིག་ང་ཚོ་དཀའ་ལས་འདི་ཚོ་ཚང་མ་དཔེ་ག་རེ་ཟེར་དགོས་རེད། ད་དཔེ་ཉམས་ལེན་དུ་ཚུད་པའི་སྦྱར་ཆོག་ཆོག་བཟོ་འདྲ་ཅིག་ཕ་གི་ རིམ་པ་དང་མ་སོང་། འདིའི་རྗེས་ལ་འདི། འདིའི་རྗེས་ལ་འདི་ཟེར་ནས་ཅིག་བྱེད་དུས་ག་ལ་ལམ་རིམ་ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ཁོ་ལམ་རིམ་ཆེན་མོ་ནང་ལ་ད་ལྟ་ལམ་རིམ་ཁ་ཤས་ནང་གསུངས་ཡོད་རེད། དེ་འདྲའི་གི་ལམ་རིམ་གྱི་པའི་ཁྱད་ཆོས་དེ་མངོན་རྟོགས་རྒྱན་དང་གསང་བ་འདུས་པ་ལ་དེ་འདྲ་ཡོད་མ་རེད་པ། མངོན་རྟོགས་རྒྱན་དང་གསང་བ་འདུས་པ་ལ་མདོ་སྔགས་གཉིས་ཀྱི་གནད་ཐམས་ཅད་འདུས་པ་དེ་དེ་ནང་ལ་ཡོད་མ་རེད། ད་ག་ནང་བཞིན་ལམ་གྱི་དཔེར་ན་གོ་རིམ་མ་ནོར་བ་ཚུར་བསྒྲིགས་བཞག་པ་དེ་ད་ཁོ་ལམ་རིམ་ཆེན་པོ་པའི་ཐུན་མོང་མ་ཡིན་པ་ཞིག་འོ་དེ་འདྲ་ཆགས་བསྡད་ཡོད་ཞུ་བ་ཡིན། ཁྱེད་ཚོས་ད་ལྟ་ལམ་རིམ་དང་བློ་སྦྱོང་གི་གནད་གསུང་དུས་ཙམ་པ་ཅིག་ད་ལོ་600འི་རིང་ག་ལ་ཡ་མི་སྤྱི་དང་སངས་རྒྱས་བཅོམ་ལྡན་འདས་བྱོན་ནས་ལོ་2600ཙམ་ཞིག་འགྲོ་དགོས་ཉམས་ལེན་དེ་འདྲ་བྱུང་ཡོད་རེད། ད་མི་ཉམས་ལེན་གནང་མཁན་ད་རྣལ་འབྱོར་པ་དེ་ས་མཐོན་པོ་ལ་གཤེགས་པ་མང་པོ་བྱུང་ཡོད་རེད། རེད་དེ་ཅིག་གི་ལོ་600འི་སྐོར་ང་ཚོ་གསུང་ད་ལྟ་བཀའ་མོལ་ཞུ་དུས་ཙམ་པ་ཅིག་ལོ་600འི་རིང་ག་དཔེར་ན་ལམ་རིམ་ཆེན་པོ་ལྟ་བུ་མཛད་ཡ་དེ་ད་རྗེ་རིན་པོ་ཆེ་གི་ལམ་རིམ་གྱི་རྒྱས་འབྲིང་མང་པོ་ཅིག་གསུངས་ཡོད་རེད། ད་ལྟ་གོང་ལ་གསུངས་པ་ནང་བཞིན་རྗེ་རིན་པོ་ཆེ་རང་གིས་ཐུགས་ཉམས་བཞེས་གནང་བྱས་ངས་དེ་འདྲས་བྱེད་ཀྱི་ཡོད། ཁྱེད་རང་ཚོས་དེ་འདྲས་བྱེད་དགོས་རེད་ཅེས་སློབ་མ་ཚོ་ལ་ཡ་གདམས་གནང་ཡོད་དུས་ཙམ་པ་ཅིག་གི་ཉམས་ལེན་བྱེད་ཕྱོགས་དང་དེ་འདྲས་ཀྱི་ཐོག་ནས་ཁྱེད་རང་ཚོ་དགོངས་ཡ་ལ་ཡ་ཅིག་ད་ལོ་600འི་བར་དང་དུས་རབས་21པའི་དུས་ཚོད་འདི་ནང་ལ་ཡ་ཁྱད་པར་ཅིག་ཆེ་ལོས་ག་ཚོད་ཕྱིན་ཡིན་ན། དཔེར་ན་ད་ལྟའི་དུས་ཚོད་ལ་ཡ་ཅིག་བློ་རྩེ་མང་དུ་བསྒྲིམས་བྱས་ཅིག་རྗེ་རིན་པོ་ཆེའི་ལམ་རིམ་དང་བློ་སྦྱོང་གི་གནད་དེ་ཚོ་ལ་ཡ་དམིགས་བསལ་གནད་འགག་གི་ཐོག་ནས་སློབ་སྦྱོང་བྱེད་དགོས་ཡ་ཅིག་ཉམས་ལེན་བྱེད་དགོས་ཡ་ཟེར་གྱི་ག་འདྲ་ཟེར་འགྱུར་བ་ཅིག་ག་རེ་འཕེལ་རིམ་ཅིག་ག་རེ་ཕྱིན་ཡོད་རེད་དགོངས་ཀྱི་ན། སྤྱི་ཡོངས་ཀྱི་ད་ཡང་མིའི་སྤྱི་ཚོགས་ཡང་འཕེལ་རིམ་འགྲོ་བ་ནང་བཞིན་གྱི་དུས་ཚོད་དང་ཨ་ནི་གང་གའི་ཆ་ནས་འགྱུར་བ་འགྲོ་གི་ཡོད་རེད། འགྱུར་བ་འགྲོ་བ་ནང་བཞིན་གྱི་ད་སློབ་གཉེར་བའི་ནང་ནས་ཡང་འགྱུར་བ་འགྲོ་ཡས་དང་ཕྱིའི་སྣོད་དང་གང་གའི་ཆ་ནས་འགྱུར་བ་འགྲོ་གི་ཡོད་རེད། ཡིན་ནའང་བྱང་ཆུབ་ལམ་རིམ་ཆེན་མོ་དང་དེ་ཚོ་དང་བློ་སྦྱོང་གི་སྐོར་དེ་ཉམས་ལེན་བྱེད་དེ་ཚོ་ད་སོ་སོ་གི་བློ་ལ་སྦྱར་ནས་ཡང་འགྱུར་བ་འགྲོ་ཡ་མ་གཏོགས་ཨ་ནི་སྤྱི་བཏང་གི་དེ་འདྲ་ཡོང་གི་ཡོད་མ་རེད། ཅི་འདྲ་བ་བཤད་ན། ཨ་ནི་གྲྭ་ཚང་བློ་གསལ་གླིང་སོགས་འགྲོ་བ་བྱས་ན། ཨ་ནི་ལམ་རིམ་ཆེན་མོ་དེ་ཨ་ནི་སྟོང་ཉིད་ཆོས་ར་ཟེར་དུས་ལོགས་སུ་སྟོང་ཉིད་ཆོས་ར་ཟེར་ཡ་གི་ཆོས་ཐོག་ཅིག་ཡོད་རེད། ཆོས་ཐོག་འདིའི་ནང་ལོགས་ལ་མཁན་པོ་གིས་ལམ་རིམ་ཆེན་མོ་འཆད་ཉན་བྱེད་དགོས་པ་རེད། འོ་འདི་ད་མཁན་པོ་གིས་ལམ་རིམ་ཆེན་མོ་འཆད་ཉན་བྱས་འདི་ད་འདིའི་སྐབས་ནས་འཆད་ཉན་བྱས་པ་ནང་བཞིན་གྱི་ཡང་ཨ་ནི་ཆོས་ར་ཨ་ནི་ས་དཀར་ཆོས་ར་དང་ལྔ་མཆོད་ཆོས་ར་ཟེར་གཉིས་ཡོད་རེད། ཨ་ནི་ས་དཀར་ཆོས་ར་སྐབས་ལ་ཨ་ནི་ལམ་རིམ་ཆེན་མོ་གི་དོན་བསྡུ་ནང་བཞིན་གྱི་ལམ་རིམ་དམར་ཁྲིད་དང་དེ་ཚོ་གང་ཡིན་པ་དེ་ཨ་ནི་བདེ་ལམ་ཨ་ནི་བློ་ཐོག་ནས་སྐྱོར་ནས་མཁན་པོའི་བློ་ཐོག་ནས་སྐྱོར་ནས་འདིའི་འཆད་ཉན་འདུག་བྱས་ཏེ་འདི་སྔ་མ་ནས་ཡོད་པ། ད་བོད་ཡར་སིལ་བུ་ཆགས་ནས་བོད་ཡར་སིལ་བུ་ཆགས་ནས་གང་ལྟར་འབྲས་སྤུངས་བློ་གསལ་གླིང་དུས་རབས་15ནས་བཟུང་ནས་ཕྱག་བཏབ་པ་ནས་བཟུང་ནས་ད་འདི་ག་རེ་ཟེར་དགོས་རེད། ད་མཁན་ཐོག་ད་ང་ཡིན་ན་མཁན་ཐོག་82པ་ཆགས་བསྡད་ཡོད་རེད། ད་ང་གདན་ས་ལ་སླེབས་དུས་སྐབས་ལ་ཨ་ནི་མཁན་ཐོག་དང་པོ་ནས་བོད་ཤོར་ནས་བཙན་བྱོལ་ཤོར་ནས་བཟུང་ནས་ད་ལྟ་བར་དུ་ཡིན་ན་ཨ་ནི་མཁན་ཐོག་10པ་ཆགས་བསྡད་ཡོད་རེད། མཁན་ཐོག་10པའི་སྐབས་ལ་ང་དེའི་སྐབས་ལ་ཡོད་བྱས་ད་མཁན་ཐོག་10པའི་སྐབས་ནས་ལམ་རིམ་བདེ་ལམ་འདི་བློ་ཐོག་ནས་ཨ་ནི་སྐྱོར་གནང་ཡ་བྱས། ད་ག་ནང་བཞིན་གྱི་ལམ་རིམ་ཆེན་མོ་དེ་འདི་ཡོད་པ་དེ་སྔོན་མ་ནས་འགྱུར་བ་མ་འགྲོ་བ་རང་ཆགས་འདུག་ཡོད་དེ་རེད། ཡིན་ན་ཡང་དོན་སོ་སོའི་ངོས་ནས་ལམ་རིམ་ལྟ་ཡ་དང་འདི་ཟེར་ཏེ་དཔེ་ཆ་ལྟ་གི་ལྟ་གི་འདུག་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་ནམ་རྒྱུན་རྗེ་རིན་པོ་ཆེ་གིས་དང་པོ་རྒྱ་ཆེན་ཐེག་པ་ད་གིན་ཞུས་པ་ནང་བཞིན་གྱི་ཡང་ཨ་ནི་ཡང་སྔགས་ཐོག་ལ་སླེབས་དུས་ག་ལ་ཡང་དཔེ་ཆ་ལྟ་ས་ནས་ཡང་ཨ་ནི་ཕྱི་རུ་ཉན་ཐོས་སྤྱོད་པ་ཞི་ཞིང་དུལ། ནང་དུ་རིགས་ངེས་རྣམ་དཔྱོད་ལྡན་དང་ནི། མདོ་སྔགས་ལམ་བཟང་འགལ་མེད་གྲོགས་སུ་ཁྱེར་ཟེར་ཡ་གི་ཨ་ནི་མདོ་དང་སྔགས་གཉིས་འགལ་བ་མེད་པའི་ཐོག་ནས་གྲོགས་སུ་ཁྱེར་ནས་འགྲོ་ཡ་དེ་ཡང་རྗེ་རིན་པོ་ཆེ་གི་དམིགས་བསལ་གྱི་འདི་རེད། དེ་ཡིན་དུས་ད་གདན་ས་གྲྭ་ཚང་གཞན་པ་གང་ག་ནང་ལོགས་ལ་འོ་ད་འཆད་ཉན་དེ་འདྲས་ཡོད་རེད། དེ་འདྲས་བྱས་ནས་འཆད་ཉན་འགྲོ་གི་འགྲོ་གི་ཨ་ནི་གཞུང་དང་མཐུན་པ་བྱས་ནས་ཨ་ནི་ལམ་རིམ་ཆེན་མོ་དང་བློ་སྦྱོང་གི་སྐོར་ཨ་ནི་འདུག་སེ་འགྲོ་གི་རེད། ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྤྱིར་བཏང་ད་ཁོ་ལམ་རིམ་སྐོར་གསུངས་ཡོང་དུས་ཙམ་པ་ལམ་རིམ་ལ་ཡ་ད་རྒྱས་བསྡུས་མང་པོ་ཡོད་རེད། མི་རྗེ་རིན་པོ་ཆེ་ལམ་རིམ་ཆེན་མོ་ལ་ག་དུས་ཡིན་ནའི་ཞེ་པོ་ཅིག་གི་བསྔགས་བརྗོད་ཆེན་པོ་མཛད་ཀྱི་འདུག་ཨ་ནི་དགོངས་འཆར་གཅིག་ལ་ད་ཅིག་ལམ་རིམ་སློབ་སྦྱོང་བྱས་པའི་སྐབས་ལ་ཕལ་ཆེར་དེང་སང་གི་དུས་ཚོད་དེ་ལ་རིན་པོ་ཆེ་ལྟ་བའི་སྐོར་ནས་དཔེར་ན་ལྷག་མཐོང་ཆེན་མོ་ནས་མར་ཨ་ནི་ཁྲིད་པ་ཡིན་ན་གནད་འགག་ཡོད་རེད་ཅེས་ད་ནམ་རྒྱུན་བཀའ་གནང་གི་འདུག་དགེ་བཤེས་ལགས་འདིའི་ཐོག་ལ་དགོངས་ཚུལ་ག་རེ་ཡིན་ན། ལགས་རེད་ལ། ད་ཕྱག་དཔེ་གཟིགས་གནང་མཁན་དཔེར་ན་གདན་ས་ཁག་གི་སློབ་གཉེར་བ་རྣམ་པ་ཚོ་ཡིན་ན་ད་ལྟ་རྩ་བ་ཤེས་རབ། རྩ་ཤེ་ཊིཀ་ཆེན་ལ་སོགས་པ་དབུ་མ་དགོངས་པ་རབ་གསལ་དང་ད་ལྟ་དེ་བཞིན་གྱི་གཞུང་ཆེན་མང་པོ་ལ་ཅིག་ཞིབ་ཚགས་པོ་བྱས་བྱས་དུ་སློབ་གཉེར་གནང་གི་ཡོད་རེད་པ་ལ། ད་དེ་ནས་དེ་རིང་ཁ་སང་ཅིག་དཔེར་ན་ནུབ་ཕྱོགས་ཀྱི་ད་ནུབ་ཕྱོགས་ཟེར་བ་རེད། ད་འཛམ་གླིང་ད་ཅིག་གཞུང་ཆེན་མོ་ལ་སློབ་གཉེར་མ་གནང་མཁན་ད་གཞན་པ་ད་ནང་ཆོས་དོ་སྣང་ཡོད་པ་བྱས། ལྷག་པར་དུ་ཅིག་ཚན་རིག་གི་ཐོག་ནས་ཅིག་གོ་བ་ཡག་པོ་ཡོད་མཁན། ད་ནང་ཆོས་ཐོག་ནས་ནི་ཅིག་མི་ཚེ་བདེ་སྐྱིད་ སྤེལ་ཡ་གི་ད་ཅིག་ཐབས་ལམ་ལ་བརྩོན་བསྡད་མཁན། འོ་དེ་འདི་ནས་ཀྱི་ཐོག་ནས་བྱས་ཡོང་དུས་ཙམ་པ་ད་ལམ་རིམ་ཆེན་མོ་གི་ལྷག་མཐོང་ཆེན་པོ་ནང་ལ་ཆ་བཞག་པ་ཡིན་ན་ད་ཅིག་དཔེར་ན་ལྟ་བ་གཏན་ལ་ཕབ་ཡོང་དུས་ཙམ་པ་ཨ་ནི་ཅིག་གོ་ལྟ་བ་གཏན་ལ་ཕབ་དེ་ཞེ་དྲག་གི་ཅིག་རྒྱ་ཆེན་པོ་བྱས། དཔེར་ན་ད་ཕར་ལ་དགག་བྱ་ངོས་འཛིན་གནང་ཡ་དང་དགག་བྱ་དེ་ལ་ཡང་ཁྱབ་ཆེ་བ་དགག་པ་མ་ཡིན་པ་ཁྱབ་ཆུང་བ་དགག་པ་མ་ཡིན་པ་ཁོ་ཏག་ཏག་ཁོ་རང་ཅིག་བདེན་པ་གཉིས་ད་ག་ཅིག་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཨ་ནི་ཅིག་གཅིག་ཕན་གཅིག་གྲོགས་སུ་འགྲོ་ནས་འོ་དེ་ནས་ཀྱི་རྣམ་གཞག་དེ་ད་དེ་རིང་ཁ་སང་གི་ཅིག་ཉམས་ཞིབ་པ་ཡིན་ན་རེད། ཨ་ནི་ཅིག་ཚན་རིག་པ་ཡིན་ན་རེད། འོ་དེ་ཚོའི་ཐོག་ལ་ད་ཞེ་པོ་ཕན་ཐོགས་ཆེན་པོ་ཡོང་ས་རེད་བསམ་འདུག་དཔེར་ན་སྐྱབས་མགོན་རིན་པོ་ཆེ་གིས་དེ་རིང་ཁ་སང་ཡང་ནས་ཡང་དུ་བཀའ་གནང་གི་འདུག་དཔེར་ན་ཀུའན་ཊམ་ཕི་སིག་སི་གི་ཐོག་ནས་ད་དེ་དང་ཨ་ནི་ཅིག་ནང་པའི་ཅིག་ཐོག་ནས་ད་སྟོང་ཉིད་ཀྱི་ལྟ་བ་གཉིས་ཚུར་སྦྱར་ནས་ད་དེ་ཅིག་ཚན་རིག་པ་དང་མཉམ་དུ་ཅིག་བགྲོ་གླེང་ཅིག་བྱས་ཅིག་འདུག་བྱས་ཡོང་དུས་ཙམ་པ་ཅིག་གཞུང་དེ་དཔེ་ཞེ་པོ་གསལ་པོ་ཅིག་འདུག་མེད་པ་ཡིན་ན་ཚན་རིག་པ་ཚོ་ཅིག་ད་འདོད་པ་ཁེངས་པ་ཡོང་མ་རེད་ལ་ཁོང་ཚོས་ཀྱི་ཏག་ཏག་གོ་ཐུབ་ཀྱི་མ་རེད། ད་དེའི་སྐབས་དེ་ནས་ཀྱི་སྐབས་ལ་སླེབས་ཡོང་དུས་ཙམ་པ་རྗེ་རིན་པོ་ཆེ་གི་གསུང་དེ་ཞེ་པོ་ཅིག་དཔེ་གསལ་པོ་ཁ་གསལ་པོ་འོ་དེ་ཡོད་དུས་ཕན་ཐོགས་ཆེན་པོ་ཞེ་པོ་བྱུང་གི་ཡོད་ས་རེད་བསམ་གྱི་འདུག་མཁན་རིན་པོ་ཆེ་དང་རྣམ་པ་གཉིས་ཀ་ལ་བཀའ་འདྲི་ཞུ་དུས་དཔེར་ན་དེང་སང་སྐྱབས་མགོན་རིན་པོ་ཆེ་གི་ད་ཐུགས་དགོངས་བཞི། འདི་ནང་ནས་འགྲོ་བ་མིའི་རིན་ཐང་ད་བཟང་སྤྱོད་ཀྱི་རིན་ཐང་ཅིག་གོང་འཕེལ་བཏང་ན་དེ་དགོངས་པ་ཞུ་བཞིན་དུས་ཙམ་པ་ཨ་ནི་ངེས་པར་དུ་ཆོས་ལུགས་བྱེ་བྲག་པ་ཅིག་ལ་བརྟེན་མ་དགོས་པའི་ཐོག་ནས་ཨ་ནི་མིའི་རང་བཞིན་བཟང་པོ་དེ་ཡར་རྒྱས་བཏང་ཡག་ལ་ཡ་ཨ་ནི་འབད་བརྩོན་བྱེད་དགོས་རེད། ད་འདི་ད་ལྟ་དགོངས་གཞི་འདིའི་ནང་ལོགས་ལ་ཡ་ལམ་རིམ་དང་བློ་སྦྱོང་གི་གནད་ད་ང་ཚོ་ལམ་རིམ་མར་གསུངས་ཡོང་དུས་ཙམ་པ་ད་གིན་གོང་ལ་ཡ་གསུངས་དུས་དཔེར་ན་ཅིག་ལམ་རིམ་གྱི་སྒོ་ཕྱེ་མཁན་དེ་ཚོ་གསུངས་དུས་ཙམ་པ་ངེས་པར་དུ་ཡ་ཆོས་ཁས་ལེན་དགོས་ངེས། ད་ག་ནང་བཞིན་འདིའི་ནང་ལོགས་ལ་ཡ་ཨ་ནི་ཅིག་གི་ལས་རྒྱུ་འབྲས་ཀྱི་རྣམ་གཞག་གཏིང་ཟབ་པོ་ཡོད་པ་འདི་འདྲ་མང་པོ་ཡོད་རེད། ད་ཡིན་ནའི་ད་ག་རང་གི་ནང་ལོགས་ལ་ཅིག་གི་ཆོས་ལུགས་ལ་མ་བརྟེན་པའི་ཐོག་ནས་ཨ་ནི་མིའི་བཟང་སྤྱོད་འཕེལ་རྒྱས་བཏང་ཡག་ལ་ཡ་ཨ་ནི་ལམ་རིམ་དང་བློ་སྦྱོང་གི་ད་རྗེ་རིན་པོ་ཆེས་གསུངས་པའི་ལམ་རིམ་བློ་སྦྱོང་གི་གནད་དེ་ཚོ་ཕར་ཅིག་ཁ་གསབ་བྱེད་ཡག་དང་ཡང་ད་ག་རང་གི་ཐོག་ནས་ཅིག་འཛམ་གླིང་སྤྱིའི་བདེ་ཐབས་ལ་ཡ་ཞབས་འདེགས་སྒྲུབ་ཡག་གི་གནད་ཆེ་ལོས་ཡོད་རེད་དགོངས་ཀྱི་ཡོད་ན། འདི་རྒྱ་ཆེན་པོ་ཡོད་ས་རེད། གང་ཡིན་ཟེར་དུས་སྐྱབས་མགོན་རིན་པོ་ཆེ་གིས་མི་གཅིག་ཡིན་པའི་ཆ་ནས་ཨ་ནི་མིའི་སྤྱི་ཚོགས་འཕེལ་རིམ་བྱེད་ཡ་དེ་ལ་ཨ་ནི་བཟང་སྤྱོད་དཔེར་ན་ལམ་རིམ་ནས་གསུང་མཁན་གྱི་ལམ་རིམ་ཆེན་མོ་འདི་ཕར་དྲང་དགོས་ཡོད་མ་རེད་དེ། ལམ་རིམ་ཆེན་མོ་ནས་གསུང་བཞག་རྒྱུ་དེ་ཁོ་རང་ཚོ་ལ་ཕར་གསུངས་པ་ཡིན་ན་ད་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་རེད་ཞུ་ཡ་ཅིག་དང་། ད་ག་ནང་བཞིན་གྱི་ཆོས་པ་ཅིག་ཡིན་པའི་ཆ་ནས་ཡིན་པ་དང་། བོད་པ་ཅིག་ཡིན་པའི་ཆ་ནས་བོད་པའི་གི་ཨ་ནི་ག་ལ་བ་ད་རྩ་དོན་དང་དེ་ཚོ་འབྲེལ་བ་ཅིག་གསུང་གི་མ་རེད་དེ། ཡིན་ན་ཡང་དེའི་ནང་ནས་བོད་པ་ཅིག་ཡིན་པའི་ཆ་ནས་བོད་མི་གི་ཆོས་དང་རིག་གཞུང་དེའི་ནང་ལོགས་ལ་ཨ་ནི་སེམས་པ་བཟང་པོ་སྦྱང་དགོས་ཡ་དང་དེ་ཚོ་བྱང་ཆུབ་ལམ་རིམ་ནས་གསུངས་བསྡད་མཁན་གྱི་ཨ་ནི་གཞུང་ནས་གསལ་པོ་ཡོད་བསྡད་མཁན་དེ་ཚོ་ཕར་བཤད་པ་ཡིན་པ་ཡིན་ན་ཨ་ནི་ཁོང་ཚོ་ལ་ཕན་ཐོགས་ཡོང་གི་རེད་བསམ་སོང་། གང་ཡིན་ཟེར་ན་ང་ཚོ་གི་སྐྱབས་གསུམ་གྱི་སྐོར་འདྲ་བོ་དང་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་ཟེར་དེ་བཤད་དགོས་གལ་ཡོད་མ་རེད། ཆོས་ནི་ཁས་ལེན་མཁན་ཁག་པོ་རེད། ད་ལམ་རིམ་ཆེན་མོ་དང་དེ་ཚོ་ནས་གསུངས་པའི་བྱམས་པ་དང་བརྩེ་བ་དང་རྟེན་འབྲེལ་གྱི་རྣམ་གཞག་གསུང་མཁན་དེ་ཚོ་གང་ཡིན་པ་དེ་ཁོ་རང་ཚོ་ལ་ཕར་གསུངས་པ་ཡིན་ན་ཕན་ཐོགས་ཞེ་པོ་ཅིག་དེ་ཆོས་ཁས་ལེན་མཁན་ཡིན་ན་རེད། མ་ལེན་མཁན་ཡིན་ན་རེད། ཆོས་ཁས་ལེན་མཁན་གྱི་ཁ་ཆེ་ཡེ་ཤུ་གང་ག་ལོ་ཨ་ནི་བྱམས་པ་དང་བརྩེ་བ་དང་བཟོད་པ་དང་དེ་ཚོ་ཁས་ལེན་དགོས་རེད། དེ་ཡིན་དུས་དེའི་གི་ཨ་ནི་ང་ཚོ་གི་སེམས་རྒྱུད་ལ་ཕན་ཐོགས་ཞེ་པོ་ཅིག་རེད། སེམས་རྒྱུད་ཕན་པོ་བྱུང་ཡོང་དུས་ག་ལ་ནི་ལུས་ཡང་བདེ་པོ་ཞེ་པོ་ཆགས་དགོས་རེད། ཨ་ནི་སྤྱི་ཚོགས་ཁོ་རང་ཡག་པོ་ཞེ་པོ་ཆགས་ཀྱི་རེད། སྤྱི་ཚོགས་ལ་ད་ལྟ་འཁྲུག་ཟིང་ཡོང་བསྡད་མཁན་དང་ཨ་ནི་ཞི་བདེ་མ་ཡོང་ཡ་གང་ཡིན་པ་དེ་ཨ་ནི་ཁོང་ཁྲོ་དང་དེ་ཚོ་རེད། ལམ་རིམ་ཆེན་མོའི་ནང་ནས་གསུངས་བསྡད་མཁན་གྱི་བཟོད་པའི་ཉམས་ལེན་དེ་ཚོ་ཕར་ཁོ་རང་ཚོ་ལ་འགྲེལ་བཤད་བརྒྱབ་པ་ཡིན་ན་ཨ་ནི་རང་བཞིན་གྱིས་ཁོང་ཚོ་ལ་ཕན་ཐོགས་ཞེ་པོ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ག་ལ་སྐྱབས་མགོན་རིན་པོ་ཆེ་གིས་དུས་རྒྱུན་དུ་ནས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་གསུང་གི་ཡོད་རེད་དེ། ཆོས་ཁས་མ་ལེན་པའི་བཟང་སྤྱོད་གཅིག་པུ་མ་རེད། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དུས་ཆོས་ལུགས་ནས་བཤད་བསྡད་ཀྱི་ཁོ་ཚོས་བཤད་ན་འགྲིག་གི་ཡོད་རེད། ཡིན་ན་ཡང་ཆོས་ཀྱི་གནས་སྟངས་ཀྱི་ད་གལ་ཆེ་གི་ད་ལྟ་དཔེར་ན་ང་ཚོ་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་དུ་འགྲོ་ཡ་འདྲ་བོ་དང་དཀོན་མཆོག་གསུམ་དང་དེ་ཚོ་བཤད་པ་ཡིན་ན་ཁོ་རང་ཚོ་གིས་ཅིག་ཁས་ལེན་གྱི་ཡོད་རེད། དེ་འདྲས་མ་ཡིན་པ་ཆོས་ལུགས་ནས་གསུངས་པའི་འདི་ཆོས་ཀྱི་ནང་ན་གསུངས་བཞག་འདི་གསུང་དགོས་ཡོད་མ་རེད། དེ་བས་ཀྱི་ཆོས་ནང་ན་གསུངས་བསྡད་ཀྱི་བཟོད་པའི་ཉམས་ལེན་དེ་ཚོ་བྱང་ཆུབ་ལམ་རིམ་ཆེན་མོ་ན་ཞེ་པོ་ཅིག་གསུངས་ཡོད་རེད། འོ་ད་ག་ནང་བཞིན་གྱི་ད་བྱམས་པ་དང་བརྩེ་བ་དང་དེ་ཚོ་ཁོ་རང་ཚོ་ལ་ཕར་བསྟན་པ་ཡིན་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་གནང་ཡ་དེ་དང་ད་ལྟ་དེ་ཚོ་ཡོད་བསྡད་མཁན་གྱི་ཕན་ཐོགས་ཞེ་པོ་ཅིག་ཡོད་རེད། འདི་གསུངས་ཡོང་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་དུས་རྒྱུན་དུ་བྱང་ཆུབ་སེམས་ཉམས་ལེན་གནང་ཡིན་ན་ཨ་ནི་བྱང་ཆུབ་བྱམས་པ་དང་བརྩེ་བ་གི་སྐོར་གསུངས་ཡོང་དུས་ཨ་ནི་གཉིད་ཡིན་ནའི་སྐྱིད་པ་ཡོང་གི་འདུག་བཀའ་གནང་གི་ཡོད་རེད། དེ་ཚོ་ཡིན་ན་ཁོང་ཚོ་ཡིན་ན་ཡང་ཕན་ཐོགས་ཡོང་གི་རེད་བསམ་གི། དྲི་བ་གཅིག་པ་རེད། ཡིན་ནའི་དྲི་བའི་ངོ་གདོང་ཅིག་ལོགས་ཀ་ཤོད་པ་ཡིན་ན། ཅིག་དུས་རབས་དང་འཚམ་པའི་ཐོག་ནས་ལམ་རིམ་དང་བློ་སྦྱོང་ ཉམས་ལེན་གནང་ཡག་གི་གནད་ག་འདྲ་ཅིག་གཟིགས་ཀྱི་ཡོད། ད་ད་ལྟ་གོང་ལ་ཞུས་པ་ནང་བཞིན་ཅིག་ཆོས་ཁས་མ་ལེན་སྔ་ལ་ཡ་ལམ་རིམ་དང་བློ་སྦྱོང་གི་གནད་དེ་ཚོ་འགྲེལ་བཤད་སྐྱོན་དགོས་ཡོད་ན། ཕན་ཐོགས་ཆེ་ཤོས་ག་རེའི་ཐོག་ནས་སྐྱོན་ཐུབ་ཡོད། ད་དཔེར་ན་རྗེ་རིན་པོ་ཆེའི་གསུང་རབ་རང་གི་ཐོག་ནས་ཅིག་འཛམ་གླིང་སྤྱི་ལ་ཡ་ཞབས་འདེགས་ཞུ་ཡག་གི་ནུས་པ་ཅིག་ག་འདྲ་ཅིག་ལ་གཟིགས་གནང་གི་ཡོད་ན། ད་ད་གིན་ནམ་རྒྱུན་༸གོང་ས་༸སྐྱབས་མགོན་ཆེན་པོ་རང་གིས་འདུག་ཟེར་ནས། ད་དཔེར་ན་ཚད་མ་རྣམ་འགྲེལ་དེ་ཞེ་དྲག་གི་དཔེ་གལ་ཆེན་པོ་ཞེ་པོ་ཅིག་ཡིན་ཟེར་ནས་ད་ཡང་དུ་ནས་བཀའ་ཕེབས་ཀྱི་ཡོད་རེད། ད་ཚད་མ་རྣམ་འགྲེལ་ནང་ལ་ཡང་དཔེར་ན་ལེའུ་2་པ་དེ་བདེན་བཞི་མི་རྟག་16་པོ་བྱས། ཨ་ནི་ཞེ་པོ་ཅིག་གལ་ཆེན་པོ་རེད། ཡང་ཚད་མ་རྣམ་འགྲེལ་མགོ་དེ་ལ་མཆོད་བརྗོད་དེ་ལ་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ་ཟེར་དེ་ཨ་ལས་ཕར་ཙམ་བཞག་གསུང་གི་འདུག་ཁོ་ཡང་ཁོ་སྟོན་པའི་གི་བོད་ཀྱི་མཆོད་བརྗོད་གསུང་ཡང་དེ་ཚོ་མི་དགོས་པ་བྱས་པ་དེ་ནང་བཞིན་བྱས་ནས། ད་ལམ་རིམ་ཆེན་པོ་ནང་ལ་ཡང་ནམ་རྒྱུན་༸སྐྱབས་མགོན་རིན་པོ་ཆེས་དགོངས་བཞེད་བསྐྱོན་པ་ནང་བཞིན་ཚན་རིག་གི་སྡེ་ཚན། ལྟ་གྲུབ་ཀྱི་སྡེ་ཚན། ཆོས་ལུགས་ཀྱི་སྡེ་ཚན་དེ་འདྲའི་ཕྱེ་འོང་དུས་ག་ན་ད་མགོ་བཤེས་གཉེན་བསྟེན་ཚུལ་ཟེར་དེ་ཚོ་གང་ག་ད་ད་ལྟ་མི་ལ་ཕར་འགྲེལ་བཤད་རྒྱག་དགོས་བྱུང་ན་ཡང་དེ་གནས་ཚུལ་ལོགས་ཀ་ཅིག་བྱེད་སྟངས་དེ་འདྲའི་བྱུང་མེད་འགྲོ་བསམ། ལམ་རིམ་ཆེན་པོ་མར་ཁྲིད་སྟངས་དེ་ལ་ཡང་མི་འདྲ་བ་གསུམ་བཟོ་འདྲ་ཅིག་ལམ་རིམ་དེ་ནི་གཞུང་པ་བ་ཟེར་ཅིག་དང་། མན་ངག་པ་ཟེར་ཅིག་དང་། ད་ག་ནང་བཞིན་གཞུང་པ་བ། མན་ངག་པ། ཨ་ནི་འོ་རེད། ལམ་རིམ་འོ་འདུག་དེ་ཡིན་ཙང་ད་ལམ་རིམ་གཞུང་པ་བའི་ཁྲིད་སྟངས་དེ་ད་ངས་ད་ལྟ་གསལ་པོ་ཞུ་ཡ་མི་འདུག་ནམ་རྒྱུན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་ཡང་བཀའ་སློབ་གནང་ཡ་འདི་གཞུང་པ་བ་ཁྲིད་སྟངས་དེ་མགོ་བཤེས་གཉེན་བསྟེན་ཚུལ་འགོ་བཙུགས་ནས་ཁྲིད་སྟངས་དེ་དེ་མིན་པ་བྱས། ཟུར་དུ་དཔེར་ན་ཁ་ཤས་ཀྱི་ནང་ལ་མགོ་དང་པོ་དེ་བཤེས་གཉེན་བསྟེན་ཚུལ་མ་བཙུགས་པ་བྱས། ཨ་ནི་རིགས་ཀྱི་སྒོ་ནས་གང་ཟག་ཁོ་རང་གི་རྒྱུད་ལ་ང་རང་ཚོ་བོད་ཀྱི་སེམས་པ་དང་སངས་རྒྱས་རུང་གི་ནུས་པའམ་རིགས་འདི་འདྲའི་ཅིག་འགོ་བཙུགས་བྱས། ཨ་ནི་ཁོ་རང་མི་ཡི་བོད་ཀྱི་ལྷན་སྐྱེས་ཀྱི་སེམས་ཀྱི་ནང་ལ་ཡང་ཅིག་ས་བོན་འདྲ་བོ་ཡོད་པ་དང་། དེ་འདྲའི་ཕྱོགས་ནས་ཨ་ནི་ཡང་འགྲེལ་བཤད་བརྒྱབ་པ་ཡིན་ན་ཡང་མིའི་བློ་ལ་ཡང་བབ་པོ་དང་། ཨ་ནི་དེ་ནང་ད་ལྷག་པར་དུ་ལམ་རིམ་ཆེན་པོ་དེ་ཚོའི་ནང་ལ་ད་དལ་འབྱོར་རྙེད་དཀའ་དང་འཆི་བ་མི་རྟག་པ་དང་དེ་ཚོ་ཡོངས་གྲགས། ད་མི་རྟག་པ་དེ་ཚོ་ད་ང་ཚོ་འཛམ་བུ་གླིང་སྒང་གིས་ཁས་ལེན་གྱི་ཡོད་རེད། དངོས་ཡོད་གནས་ཚུལ་རེད། མི་རྟག་པ་གནས་ཚུལ་ཡག་པོ་ཤེས་པ་ནི་ཏན་ཏན་མི་ཚེ་ནང་ལ་ཨ་ནི་ཁོ་ཡག་པོ་ཤེས་པ་ཡིན་ན། ཨ་ནི་མི་རྟག་པ་ལ་བརྟེན་ནས་རྟེན་འབྱུང་རགས་པ་རེད་དེ། རྟེན་འབྲེལ་ཕྲ་མོའི་རྣམ་གཞག་གོ་བ་ཆགས་ཡ་ལ་དང་པོ་མི་རྟག་པ་དེ་ཞེ་པོ་ཅིག་གལ་ཆེན་པོ། འོ་འདུག་བྱས། ཨ་ནི་དེ་བྱང་ཆུབ་སེམས་དང་སྙིང་རྗེ་དེ་ཚོ་ཞུ་མི་དགོས་པ་བྱས། ཨ་ནི་ཕར་ཕྱིན་དྲུག་དེ་ད་ཕལ་ཆེར་ཡེ་ཤུ་ཆོས་ལུགས་དེ་ག་ང་ཚོ་ཕར་ཕྱིན་དྲུག་ཕལ་ཆེར་ཚང་མ་ལ་ད་སྦྱིན་པའི་ཕར་ཕྱིན་ཚུལ་ཁྲིམས་ད་གཅིག་པ་གཅིག་པ་ཡིན་ཙང་ཏན་ཏན་ཕན་ཐོགས་ཡོད་པ་གཅིག་དང་། གཅིག་ད་ལྟ་སྐྱབས་མགོན་རིན་པོ་ཆེས་ད་ལྟ་དམ་བཅའ་བཞིའི་ནང་དང་པོ་བྱས་ཙང་འགྲོ་བ་མི་རིགས་གང་ག་ཨ་ནི་ཆོས་ལ་ག་སོགས་ད་ཆོས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དེ་དངོས་གནས་བསམ་བློ་བཏང་ན་ཡིན་པའི་བཟོ་འདྲ་ཅིག་དཔེར་ན་འཛམ་བུ་གླིང་གདོད་མའི་མི་དེ་ཐོག་མར་ཆགས་འོང་དུས་ག་ལ་མི་ཚང་མ་ལ་ཆོས་ལུགས་ཟེར་མཁན་ཡོད་མ་རེད་བ། ད་ཁོ་ཐོག་མར་མི་རིགས་ཆགས་འོང་དུས་ག་ཆོས་ལུགས་ཁྱོན་ནས་ཡོད་མ་རེད་དེ། ཡིན་ནའི་ང་རང་ཚོ་མི་གང་ག་གདོད་མའི་མི་དེ་ཚོ་ཚུར་སྤྱི་ཚོགས་དེ་ཚུར་ཅིག་མཉམ་རུབ་བྱས་པ་ལ་བྱམས་དང་སྙིང་རྗེ་ཟེར་ཡ་དེ་ད་དེ་དུས་དུས་ག་ནས་ཡོད་པ་རེད་བ། བྱམས་སྙིང་རྗེ་མེད་ན་ད་མི་དེ་འཚོ་བ་འཚོ་ཐུབ་ཡ་ཁོ་རང་མེད་པ་བྱས། དེ་བྱམས་སྙིང་རྗེ་དེ་ཡོད་པ་བྱས། ཨ་ནི་ག་ལེ་ག་ལེ་བྱས་ནས་ཁོ་རང་ཚོ་མཉམ་དུ་འཚོ། ཨ་ནི་ཆོས་ལུགས་ཟེར་དེ་ཁོ་རྗེས་རྗེས་ལ་གནས་པའི་གནས་ཚུལ་མ། མི་དང་པོ་འགྲོ་བ་བྱས་ཏེ་ཆོས་ལུགས་ཟེར་མཁན་ཡོད་མ་རེད། བྱས་ཙང་ཆོས་ལ་མ་བརྟེན་པའི་བཟང་སྤྱོད་དང་འགྲེལ་བཤད་བརྒྱབ་ཡིན་ན་ཏག་ཏག་ཅིག་རན་པོ་ཅིག་མེད་འགྲོ་བསམ་གྱི་འདུག་ལགས་ལགས། ད་ལྟ་འདི་དགེ་བཤེས་ལགས། ནུབ་ཕྱོགས་པའི་ཞིབ་འཇུག་གི་ཐོག་ནས་ལྟ་དུས་ཙམ་པ་ཅིག་ལམ་རིམ་དང་བློ་སྦྱོང་གི་གནད་དེ་ཚོས་ཅིག་མིའི་ཀླད་པའི་འགྱུར་ལྡོག་ད་ཁོ་ཚོ་ཅིག་ཚན་རིག་པའི་ནང་ལོགས་ལ་དེང་སང་ཏོག་ཙམ་མང་རུ་འགྲོ་གི་ཡོད་རེད་མ་གཏོགས་གཞན་ཅིག་མིའི་ཤེས་པ་ཡ་བཟོ་བཅོས་ག་འདྲ་བྱེད་ཀྱི་ཡོད་མེད་དེ་ད་ལྟའི་བརྟག་དཔྱད་འདི་སྔ་ས་སྔ་པོ་སྔ་པོ་ཆགས་བསྡད་ཡོད་རེད། ཡིན་དུས་ཡིན་ནའི་ཅིག་དེ་ལ་ཡང་སྒོམ་ནས་ཅིག་ལམ་རིམ་གྱི་གནད་དང་བློ་སྦྱོང་གི་གནད་དེ་ཚོ་ལ་སྦྱངས་པ་བྱས་ནས་མིའི་ཀླད་པ་ལ་འགྱུར་ལྡོག་འགྲོ་གི་ཡོད་པ་དེ་འདྲ་དང་ཅིག་བཟང་ཅིག་ཡོན་ཏན་ཁྱད་པར་བ་དེ་འདྲ་ཡོང་གི་ཡོད་པ་དེ་འདྲ་མཐོང་ཅིག་གྲུབ་འབྲས་དེ་འདྲ་ཡོད་རེད། ད་ནུབ་ཕྱོགས་ཀྱི་ཚན་རིག་པ་ཚོས་ཅིག་སྒོམ་སྒྲུབ་ཀྱི་ཟེར་ན་རེད། ད་ང་ཚོས་ཅིག་ནང་གི་སེམས་ཀྱི་ཡོན་ཏན་ཡོད་རེད་བ། ད་དེ་ཚོའི་ཐོག་ལ་ཨ་རེ་ཁོ་སེམས་ཀྱི་ངོ་བོ་ད་ཁོ་ཅིག་ལུས་ལ་ལུས་རང་ལ་བརྟེན་ནས་བྱུང་བསྡད་ཡོད་མེད། ད་ང་ཚོས་ལུས་ལ་ཐ་དད་དུ་ནི་ཅིག་ཤེས་པ་ཡོད་མེད་དེ་ཚོའི་གནས་ཚུལ་ལོགས་ཀ་བྱས། ད་དེ་དགེ་ཆོས་དེ་ད་ལྟ་མཁན་རིན་པོ་ཆེ་གིས་གསུངས་པ་ནང་བཞིན་རེད། ནུབ་ཕྱོགས་ཀྱི་སྤྱི་ཚོགས་ནང་ལོགས་ལ་ད་དངོས་ཅིག་དཀའ་ངལ་ཞིག་འཕྲད་ཡོང་དུས། ཕྱིའི་དངོས་པོ་ད་སྨན་ཡིན་ན་རེད། ཅིག་རྒྱུ་ད་གང་ཅི་ཅ་ལག་ག་རེ་ཡིན་པ་ཡིན་ན་དེ་ཚོ་གི་ཐོག་ནས་སེལ་མ་ཐུབ་དུས་ཙམ་པ་ད་ནང་ནས་སེལ་དགོས་པ། ཅིག་མང་པོ་ཅིག་དཀའ་ངལ་མང་པོ་ཅིག་ཁོ་ཅིག་ཁོང་ཁྲོ་དང་འཇིགས་སྣང་དང་ནི་ཅིག་འགྲན་སེམས་དང་ད་དེ་ནས་ཀྱི་དབང་གིས་བྱུང་བསྡད་དུས་དེ་ན་ཅིག་ད་དེ་སེམས་ཁོ་རང་བཅོས་ནས་དེ་སེལ་དགོས་ཡ་དེ་གསལ་པོ་ཅིག་ཆགས་ཡོང་དུས་ཉམས་ཞིབ་རྒྱ་ཆེན་པོ་འགྲོ་ཡ་རེད་ལ། ད་དེ་ནང་ནས་ཀྱང་དཔེར་ན་བྱམས་སྙིང་རྗེ་ལྟ་བུ་ཆ་བཞག་པ་ཡིན་ན་བྱམས་སྙིང་རྗེ་ཐོག་ནས་ད་ལྟའི་ཆ་ལ་ཨ་ལས་ཅིག་གི་ཉམས་ཞིབ་གནང་མཁན་ཡོད་པ་མ་ཚད་བྱམས་སྙིང་རྗེ་རང་གི་ཐོག་ནས་ཕར་སློབ་ཁྲིད་ཀྱི་ཐབས་ལམ་དེ་ཚོའི་ད་བློ་སྦྱོང་རང་ལ་གཞི་བྱས་ནས་དེ་འདྲའི་ཁ་ཤས་ཅིག་ཡོད་རེད། དཔེར་ན་དགེ་བཤེས་ལགས་ད་ལྟ་ཨ་མི་རི་ཀའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ཟེར་དུས་ཙམ་པ་ཨ་མི་རི་ཀའི་ནང་ལ་སློབ་གྲྭ་ཆེ་ཤོས་གྲས་ཅིག་རེད། དཔེར་ན་སློབ་གྲྭ་ཆེན་པོ་འདི་འདྲས་ཅིག་གི་ནང་ལོགས་ལ། ཅིག་གི་སྒོམ་སྒྲུབ་དང་བྱམས་བརྩེ་ལྟེ་གནས་ཁང་ད་ལྟ་དགེ་བཤེས་ལགས་ཀྱིས་འགན་བཞེས་གནང་ཡ། ཁོ་ཚོས་ཁེ་ཕན་མེད་པ་ཡིན་ན་རྩ་བ་ཉིད་ནས་སློབ་ཚན་ཚོའི་གྲས་བཞག་གི་མ་རེད། ཁོ་ཚོས་ཁེ་ཕན་འདི་ད་ ད་ཡང་བཤད་སྲོལ་གཅིག་ལ་ཨ་མི་རི་ཀའི་སློབ་གྲྭ་ཆེན་མོ་འདི་ཚོ་མང་པོས་གཅིག་ནས་ཤེས་ཡོན་གྱི་ལམ་ལུགས་ཞེ་པོ་ཅིག་སྤུས་དག་པོ་ཡོད་པ་ལ་ཕྱོགས་གཞན་དག་ཅིག་ནས་དངུལ་བཟོ་ཡ་དང་འདི་འདྲའི་གི་བསམ་བློ་གཏང་དགོས་པ་རེད། དེང་སང་གི་སྤྱི་ཚོགས་ནང་ལ་བཤད་ཡ་ལ་ཨ་ནི་བོད་བརྒྱུད་ཀྱི་ནང་བསྟན་འདི་ཨ་ནི་སུ་པར་མར་ཀེཊ་ཟེར་དུས་ཙམ་པ་ཁྲོམ་ར་ཆེན་པོ་འདི་ཚོའི་ནང་ལ་ཡ་ཅ་ལག་བཙོང་ཡ་ནང་བཞིན་བྱས་བྱས་ད་ག་ད་མི་དགའ་མོས་བྱེད་ས་འདི་འདི་འདྲ་ཆགས་བསྡད་ཡོད་དུས་ཡང་ཅིག་དཔལ་འབྱོར་འདུ་འགོད་བྱེད་ཡ་གི་གནད་འགག་དེ་ག་ཚོད་རེད། གནད་ཅིག་ལ་ཆགས་ཡོད་རེད། འདི་བཤད་མཁན་ཡོད་རེད། ཨེ་མོ་རི་ལྟ་བུ་སློབ་གྲྭ་འདི་འདྲས་ཅིག་གི་ནང་ལོགས་ལ་སྒོམ་སྒྲུབ་དང་བྱམས་བརྩེ་ལྟེ་གནས་ཁང་ད་གཙོ་བོ་མི་དགེ་བཤེས་ལགས་ཁྱེད་རང་ཚོས་སྐུ་ལས་བསྐྱོན་ཡོད་རེད། ཡིན་ནའི་སློབ་གྲྭ་ཆེན་མོ་འདིའི་ཐག་གཅོད་བྱེད་མཁན་གྱི་ངོས་ནས་འདི་འདྲས་ཀྱི་ལྟེ་གནས་ཁང་བཙུགས་ཡ་འདི་དགོས་པ་རྒྱུ་མཚན་གཙོ་བོ་ག་རེ་མཐོང་ཡོད་རེད། འདིའི་ཐོག་ནས་ཁོ་ཚོས་ཕན་ཐོགས་འདི་མ་འོངས་པ་ག་རེ་ལ་ཡ་སློབ་གྲྭ་རང་གི་མིང་ལ་ཕན་གྱི་རེད་བསམ་ཡ། སྤྱི་ཚོགས་ཆེན་པོ་ལ་བསམ་བློ་བཏང་ཡོད་རེད། ཅིག་ཡར་ཐོན་གྱི་བསམ་བློ་ཞིག་བཏང་ཡོད་ཀྱི་རེད་པ། ད་ཨེ་མོ་རི་མཐོ་རིམ་སློབ་གྲྭ་ལྟ་བུ་ཆ་བཞག་ན་རེད་པ་ལ། ད་ཅིག་འགོ་ཁྲིད་མཁན་ནས་བྱས་ནས་ཅིག་དཔལ་འབྱོར་གྱི་ཆེད་དུ་ད་ཕལ་ཆེར་བསམ་བློ་བཏང་བྱས་རྩ་བ་ཉིད་ནས་མ་རེད་ལ། ད་1998ལོ་ལ་དཔལ་ལྡན་འབྲས་སྤུངས་བློ་གསལ་གླིང་དང་ཨེ་མོ་རི་གཉིས་ཤེས་ཡོན་གྱི་འབྲེལ་ལམ་ཚུགས་བྱས། དེ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས་ནས་སྐྱབས་མགོན་རིན་པོ་ཆེ་གིས་དབུ་འབྱེད་གནང་བ་རེད། བྱས་ཙང་འདི་ཡིན་དུས་ཅིག་གི་ཨེ་མོ་རི་གི་ཐོག་མའི་ཅིག་སློབ་གྲྭ་བཙུགས་པའི་དམིགས་ཡུལ་དེ་དང་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་བཞེས་གཉིས་དེ་མཐུན་པ་དེ་ཁོང་ཚོས་ཀྱིས་ངོས་འཛིན་བྱེད་ཀྱི་ཡོད་རེད། ད་འདི་ག་རེ་རེད་ཞུ་དུས་ཨེ་མོ་རི་གི་ཐོག་མའི་དམིགས་ཡུལ་བྱས་པ་ཡིན་ན་ཅིག་ད་གང་ཅི་སེམས་སློབ་སྦྱོང་སྤྲད་དེ་རྣམ་དཔྱོད་ཙམ་གྱི་ཆེད་དུ་མ་ཡིན་པ་སེམས་རྒྱུད་བཟང་དུ་བཏང་། Educating not only the intellect but also the heart ཟེར་ནས། ད་དེ་ཁོ་ག་རེ་ཟེར་ན་མི་བཟང་པོ་བཟོ་ཡ་དེ་གལ་ཆེན་པོ་ཞིག་དེ་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་བཞེས་ཡ་དང་ཨེ་མོ་རི་གི་ཅིག་དམིགས་ཡུལ་དེ་མཐུན་པ་དུ་བྱུང་བ་སོང་ཙང་། ད་དེ་ནས་བྱས་ནས་ཁོང་ཚོས་ཀྱི་ད་མཐོ་རིམ་སློབ་གྲྭ་དེ་ཚོས་ཅིག་སློབ་གྲྭའི་མཚན་སྙན་གྲགས་དང་སློབ་གྲྭའི་ཐོག་ནས་ཡང་ཅིག་སྤྱི་ཚོགས་ལ་ཕན་ཐོགས་ཅིག་གནད་སྨིན་པ་ཅིག་ཡོང་ཡ་བསམ་བློ་བཏང་བྱས། ད་དེ་ནས་ཀྱི་ཐོག་ནས་སྐྱབས་མགོན་རིན་པོ་ཆེ་དང་ཅིག་མཉམ་འབྲེལ་གྱི་ཐོག་ནས་ལས་གཞི་མང་པོ་ཅིག་འགོ་རྩོམ་ཡ་གི་གོ་སྐབས་ཡོད་དུས་ཙམ་པ་ཁོ་རང་ཚོ་གིས་དགའ་བཞིན་སྤྲོ་བཞིན་ཐོག་ནས་འདུག་སེ་གནང་བྱས། ད་ལྟའི་ཆ་ལ་ཆ་བཞག་པ་ཡིན་ན་ཨེ་མོ་རི་ད་བྱམས་བརྩེའི་སྒོམ་སྒྲུབ་ཀྱི་སྐོར་ཆ་བཞག་པ་ཡིན་ན་བྱམས་བརྩེའི་སྒོམ་སྒྲུབ་ཀྱི་སྐོར་རྦད་དེ་ལས་རིམ་དེ་རྒྱ་ཆེན་པོ་འགྲོ་བསྡད་ཡོད་རེད། སྨན་གྱི་སློབ་གྲྭ་ཁག་ལ་ཡིན་ན་རེད། ད་ཅིག་དེ་གི་ཅིག་དྲི་བ་གནང་བ་ནང་བཞིན་རེད། ད་ཅིག་ཀླད་པའི་ཐོག་ལ་འགྱུར་བ་དང་དེ་ནི་གལ་ཡོད་རེད་པས་ཞུ་བ་ཡིན་ན། དཔེར་ན་ཨེ་མོ་རི་ནས་བཟོས་བཞག་པའི་བྱམས་བརྩེ་སྒོམ་སྒྲུབ་ཀྱི་ཅིག་ཐབས་ལམ་ཅིག་བཟོས་ཡོད་རེད། བྱམས་བརྩེ་སྒོམ་སྒྲུབ་བསྐྲུན་ཡས་ཀྱི་འོ་དེ་ཉམས་ཞིབ་བྱས་ནས་དཔེར་ན་ཀླད་པ་ནང་ལ་ཆ་བཞག་པ་ཡིན་ན་ཡང་ཅིག་ད་ཅིག་བྱམས་བརྩེ་དང་འབྲེལ་བའི་ཅིག་ཀླད་པའི་ཆ་ཤས་འདི་ཚོ་ལ་ཨ་ནི་ཅིག་བྱ་བ་ཆེ་རུ་འགྲོ་ཡ་དང་འོ་དེ་གསལ་པོ་བྱས་ནས་འདུག་བྱུང་བསྡད་ཡོད་རེད། ད་དེ་ཙམ་དུ་མ་ཟད་དཔེར་ན་དེ་རིང་ཁ་སང་ཞུས་པ་ཡིན་ན་ད་ནུབ་ཕྱོགས་ཀྱི་སྤྱི་ཚོགས་ནང་ལ་ད་དཔེར་ན་ཅིག་ལས་ཀ་ད་གལ་ཆེ་ཤོས་དེ་ཕལ་ཆེར་ཨེམ་ཆི་ཁོང་ཚོ་གི་ཆགས་འགྲོ་གི་རེད། ཌོག་ཊར་རེད་པ། ད་སྨན་པ། སྨན་པའི་ཁྲོད་ནས་ད་སེམས་ཀྱི་དཀའ་ངལ་འཕྲད་ནས་རྦད་ཁོ་རང་ཅིག་རང་ཤི་རྒྱབ་མཁན་མང་པོ་ཡོང་གི་རེད། དེ་མ་ཡིན་པ་རྦད་དཀའ་ངལ་འཕྲད་བྱས་ད་རྦད་ལས་ཀ་བྱེད་མ་ཐུབ་མཁན་ཞེ་པོ་ཤུགས་ཆེན་པོ་རེད། འོ་དེ་ལས་ཡོང་དུས་ཙམ་པ་ད་དེ་རིང་ཁ་སང་བྱམས་པ་དང་སྙིང་རྗེ་ད་ད་ག་ནང་བཞིན་དྲན་པ་དང་ཤེས་བཞིན་བསྟེན་ཡ་དང་འདི་ཚོ་དཔེ་ཞེ་པོ་གལ་ཆེན་པོ་བྱས་ནས་ཁོང་ཚོས་ད་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་མཐོང་དུས་ཙམ་པ་གལ་ཆེན་པོ་བྱེད་ཀྱི་འདུག་ད་དེ་ལས་ཡོང་དུས་ཙམ་པ་རྗེ་རིན་པོ་ཆེ་གིས་ད་གསུང་ད་སྤྱིར་བཏང་ནས་ཚང་མ་རེད། ད་ད་ལྟ་སྐབས་སུ་བབ་པ་ལམ་རིམ་ཆེན་མོ་ཐོག་ལ་ཡིན་དུས་ལམ་རིམ་ཆེན་མོ་ནང་ལ་དཔེར་ན་ད་ལྟ་དེ་བསམ་གཏན་གྱི་ལེའུ་སྐབས་དེ་ཚོ་ལ་དཔེ་ཞིབ་ཕྲ་བྱས་ནས་དཔེ་དེ་དྲན་པ་དང་ཤེས་བཞིན་དང་དེ་དེའི་ངོ་བོ་དང་ཨ་ནི་དེ་གཡེང་བ་དང་ད་འཕྲོ་བ་དང་འདུ་འཛི་གི་དབྱེ་བ་དང་ཨ་ནི་ད་ག་འདི་དང་ད་དཔེར་ན་དྲན་ཤེས་བཞིན་དེ་ཚོ་དཔེ་གསལ་པོ་ཞུས་བྱས། ད་དེ་ཁོ་ཚན་རིག་པ་ཚོ་ལ་ཞེ་དྲག་ཕན་ཐོགས་ཆེན་པོ་ཡོང་གི་རེད། དཔེར་ན་ད་ག་ནང་བཞིན་བྱམས་སྙིང་རྗེ་ལྟ་བུ་ཆ་བཞག་པ་ན་བྱམས་པ་དང་སྙིང་རྗེ་ད་ག་ཚོད་ཁོ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་ཅིག་ཡོད་རེད། བྱམས་དེ་ནི་བདག་གཞན་མཉམ་བརྗེའི་སྒོ་ནས་ཡོད་རེད། ད་དེ་ལ་ཆ་བཞག་དུས་དཔེར་ན་བྱམས་པ་དང་སྙིང་རྗེ་དེ་ཨ་ནི་དཔེ་གཞན་ལ་གཅེས་ཤིང་ཕངས་པའི་ཅིག་བློ་དེ་ད་གལ་ཆེན་པོ་ཡིན་པ། ད་དེ་སྒྲུབ་ཡ་ལ་ཨ་ནི་ཅིག་ད་དཔེར་ན་ད་ལྟ་བློ་སྦྱོང་ཡ་གི་རིམ་པ་གཉིས་ཡོང་གི་རེད། ད་བརྒྱུད་པ་གཉིས་འོ་དེ་ཅིག་གཉིས་ཀའི་ཐོག་ནས་ཅིག་གསུངས་ཡོང་དུས་ཙམ་པ། ད་དཔེ་དེ་རིང་ཁ་སང་ལ་ད་རི་སོར་སི་ཟེར་གི་ར་མཐུན་རྐྱེན་མ་སོང་ན་ད་ང་ཅིག་དཔེ་ལམ་རིམ་གྱི་ཅིག་གཞུང་དེ་ཚོ་ད་ཞེ་པོ་གལ་ཆེན་པོ་ཆགས་བསྡད་ཤག་གྲྭ་བློ་བཟང་ལེགས་མཁན་རིན་པོ་ཆེ་ད་གིན་གསུངས་སོང་། ཅིག་ད་རྗེ་རིན་པོ་ཆེའི་རིག་གཞུང་ཟེར་ན་བོད་པའི་རིག་གཞུང་འདི་བདག་པོ་རྒྱག་མཁན་བོད་པ་ཆགས་བསྡད་ཡོད་རེད། ད་བོད་པ་དང་ཨ་ནི་ཅིག་བོད་པའི་རིག་གཞུང་འཛིན་མཁན་དམིགས་བསལ་འབྲེལ་བ་ཡོད་མཁན་ད་ཧི་མ་ལ་ཡའི་རི་རྒྱུད་དང་སོག་པོ་དེ་ཚོ་ཆགས་བསྡད་ཡོད་རེད། དགོན་པ་གྲྭ་ཚང་ཁག་ནང་ལ་མི་གཞུང་ཆེན་བཀའ་པོད་ལྔ་སློབ་གཉེར་གནང་ཡ་དང་ད་གིན་གོང་ལ་གསུངས་སོང་གང་ལྟར་ཅིག་གི་གཞུང་ཆེན་པོ་སློབ་སྦྱོང་བྱས་པ་དང་ཟུང་དུ་འབྲེལ་བྱས་ཨ་ནི་ལམ་རིམ་གྱི་བསྟན་པ་ལ་ཡ་ད་ཅིག་གི་འཛིན་སྐྱོང་སྤེལ་གསུམ་གནང་ཡ་ཚོ་གནང་གི་ཡོད་རེད་གསུངས་སོང་། ད་འདི་སེར་མོ་བའི་སྤྱི་ཚོགས་ནས་མར་འཕྲོས་པ་ཡིན་ན་ད་ཅིག་ནང་དོན་རིག་པའི་གོ་བ་ཁོ་རང་ཉུང་ཉུང་། ཅིག་སྤྱིར་བཏང་ཆོས་ཉམས་ལེན་ཡོད་པ་ལ་ཡང་ཅིག་ ཨ་ལ་ཉར་ཅིག་གི་ཆོས་བྱེད་སྟངས་ཀྱི་རིམ་པ་དེ་ཡག་པོ་མ་ཤེས་མཁན་དེ་འདྲ་ཡོད་དུས་ཙམ་པ། ཅིག་གི་རྗེ་རིན་པོ་ཆེ་གི་ལེགས་བཤད་ལྷག་པར་དུ་ལམ་རིམ་དང་བློ་སྦྱོང་གི་གནད་འདི་གས་འདི་བོད་པའི་སྤྱི་ཚོགས་རང་གི་ནང་ལ་མ་འོངས་པ་བོད་པའི་སྤྱི་ཚོགས་འདི་གས་འདི་རྗེ་རིན་པོ་ཆེ་གི་ལེགས་བཤད་འདི་ཚོའི་སྐུ་ཚབ་བྱེད་ཐུབ་ཡག་སོ་སོའི་མྱོང་ཐོག་གི་ཐོག་ནས་ཡིན་པ་ཡིན་ནའི་རེད། ཅིག་མི་ལ་འགྲེལ་བཤད་རྒྱག་དགོས་ཡིན་ནའི་རེད། དེ་འདྲས་བྱེད་ཡག་ལ་ཐབས་ལམ་ད་དམིགས་བསལ་དགོངས་པ་བཞེས་དགོས་ཡག་ཅིག་ཆགས་ཀྱི་ཡོད་ན་ག་འདྲ་ཡིན་ན་འདིའི་ཐོག་ལ་ཡང་གདན་ས་གྲྭ་ཚང་ཁག་གི་དམིགས་བསལ་མཐུན་འགྱུར་ཅིག་གནང་ཡག་ག་རེ་ཡོད་རེད་དགོངས་ཀྱི་ཡོད་ན། དེ་ཡོད་རེད། ད་ད་ལྟ་སེར་སྐྱ་བའི་ཁོངས་ནས་ད་སྤྱི་ཚོགས་ནས་ཡོང་བསྡད་མཁན་དཔེ་འདྲ་བོ་བཤད་ན་ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་གྱི་98ལོ་ལ་ཨི་མོ་རི་མཐོ་རིམ་སློབ་གྲྭ་དང་འབྲས་སྤུངས་བློ་གསལ་གླིང་གཉིས་མཉམ་མཐུན་སྦྱར་བ་དང་དེ་ནས་བཟུང་ནས་ནི་དེ་ནས་ཁོ་རང་ཚོ་གི་ཚུར་ཕེབས་ཀྱི་ཡོད་རེད། ཚུར་ཕེབས་ནས་ད་ང་ཚོའི་གྲྭ་ཚང་གི་ཨ་ནི་སྒོམ་སྒྲུབ་དང་ཚན་རིག་བསྟི་གནས་ཁང་ནང་ལོགས་ལ་ཨ་ནི་དགུན་ཁ་རེད་བ། དགུན་ཁ་ང་ཚོ་གི་ད་ད་ལྟ་སྒོམ་གྱི་སྐོར་དང་ཨ་ནི་དེ་འདྲའི་བློ་སྦྱོང་གི་སྐོར་དེ་འདྲའི་སློབ་ཁྲིད་གནང་ཡ་དེ་གནང་གི་ཡོད་རེད། ཨ་ནི་ཉེ་ཆར་ད་ལོ་ཕྱི་ཟླ་དང་པོའི་ནང་ལོགས་ལ་གོ་བ་མཐོ་རིམ་སློབ་གྲྭ་དང་ང་ཚོ་འབྲེལ་མཐུད་བཞག་པ་ནས་ཨ་ནི་ཁོ་རང་ཚོ་ཚུར་སླེབས་ནས་བདུན་ཕྲག་གཅིག་གཅིག་ཙམ་ང་ཚོ་ཟབ་སྦྱོང་ནང་ལོགས་ལ་སྒོམ་གྱི་སྐོར་དང་དེ་འདྲ་ཞུ་གི་ཡོད་རེད། ད་ག་ནང་བཞིན་གྱི་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་སློབ་གྲྭ་ཁག་གི་བོད་པའི་སློབ་གྲྭ་མང་པོ་ཅིག་གི་དགེ་རྒན་དང་དེ་འདྲས་ཡང་ཤེས་རིག་གི་ཐོག་ནས་ང་ཚོས་དེ་ཟབ་སྦྱོང་སྤྲད་པའི་སྐབས་ལ་ཨ་ནི་ཞོགས་ཀས་ཆུ་ཚོད་1ཙམ་སྒོམ་ཁྲིད་དང་ཉི་མའི་གུང་དེ་བ་ལ་བློ་སྦྱོང་གི་སྐོར་ང་ཚོས་སློབ་ཁྲིད་གནང་གི་ཡོད་རེད། ཡིན་ན་ཡང་ད་བོད་པའི་གི་སྤྱི་ཚོགས་གང་ག་ནང་ལོགས་ལ་ཕར་འགྲོ་ནས་དེ་ཡོད་མ་རེད། ང་ཚོ་སྒོམ་སྒྲུབ་དང་ཚན་རིག་བསྟི་གནས་ཁང་ལ་ཚུར་ཡོང་ནས་ཨ་ནི་ང་ཚོས་སློབ་ཁྲིད་གནང་ཡ་དང་ད་ཕར་ང་ཚོ་ལྟ་གྲུབ་ཀྱི་སློབ་དཔོན་དེ་འདྲས་ཨ་ནི་གཞིས་ཆགས་ཁག་ནང་ལོགས་ལ་ཏོག་ཙམ་ཕར་ཕེབས་ཀྱི་ཡོད་རེད། ཁོང་ཚོ་ལ་ཡང་ང་ག་དུས་ནས་ཞུ་གི་ཡོད། བར་བར་སྒོམ་གྱི་དང་བློ་སྦྱོང་གི་སྐོར་ཡིན་གཅིག་མིན་གཅིག་ཞུ་དགོས་རེད། འོ་དེ་འདྲས་ཞུ་དགོས། དེ་ཡིན་དུས་དེ་ཕན་ཐོགས་དང་དེ་སྔ་དང་མ་འདྲ་བ་ད་ཡར་རྒྱས་ཀྱི་རྣམ་པ་ད་ཞེ་པོ་ཅིག་ཡོད་རེད་ཞུ་ཡ་ཡིན། མཁན་ཆེན་ད་ལྟ་ཅིག་ལམ་རིམ་དང་བློ་སྦྱོང་གི་གནད་དེ་ཚོ་གསུངས་ཡོང་དུས་ཙམ་པ་ད་ཅིག་ཉམས་ལེན་གྱི་རིམ་པ་དེ་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་གསུང་གི་ཡོད་དུས་ཙམ་པ་ཕྱོགས་གཅིག་ནས་ཐག་རིང་པོ་ཞེ་པོ་ཅིག་བཤད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ངས་གཞོན་སྐྱེས་མང་པོའི་ནང་ལོགས་ལ་གཞོན་སྐྱེས་ད་སེར་སྐྱ་གཉིས་ཀའི་ནང་ལ་ཡ་ཡོད་མདོག་ཁ་པོ་རེད། ཅིག་འདུག་བ། མི་འདུ་འཛོམས་ཡོད་ས་ཨ་ནི་ཡང་ཅིག་གི་སློབ་ཕྲུག་དེ་འདྲས་ཀྱི་ཅིག་ནང་པའི་དགེ་འདུན་པ་བླ་མ་དགེ་བཤེས་ཚོ་ལ་ཡ་བཀའ་འདྲི་ཞུ་ཡ་གོ་སྐབས་ཡོང་དུས་ཙམ་པ་ཉི་མ་གཅིག་གི་ནང་ལ་ཡ་ཨ་ནི་ཉམས་ལེན་བྱེད་ཡ་ག་འདྲས་ཡོད་རེད་ཟེར་བྱས་བྱས། ད་སོ་སོའི་ཅིག་ལས་དོན་ཡིན་ནའི་རེད། སློབ་ཕྲུག་ཡིན་ནའི་རེད། འདི་འདྲས་ནང་ག་འདྲས་ཡོད་རེད་ཟེར་འདི་འདྲས་དྲི་བ་འདི་འདྲས་མང་པོ་ཡོང་གི་འདུག་ད་ཕྱི་རྒྱལ་ཁག་ལ་འདི་འདྲས་མང་པོ་ཡོང་གི་འདུག་ཡིན་དུས་རིན་པོ་ཆེ་འདི་འདྲས་ཚིག་ཁ་གཅིག་གཉིས་ཤིག་ནང་ལ་ཡ་གཅིག་ན་གསུངས་བསྡད་པ་ཡོང་མ་རེད། ད་དེ་བརྙན་འཕྲིན་གྱི་ལས་རིམ་འདི་ནང་ལ་འདི་འདྲས་གསུངས་པ་ཡིན་ན་ཅིག་གི་ཉིན་ལྟར་གྱི་མི་ཚེའི་ནང་ལོགས་ལ་ཡ་ལམ་རིམ་དང་བློ་སྦྱོང་གི་གནད་ཀྱི་ཅིག་ཉམས་ལེན་འཁྱེར་སྟངས་ཅིག་ག་རེ་མདོར་བསྡུས་བསྡུས་ཅིག་གསུངས་པ་ཡིན་ན་ག་རེ་བྱེད་ཡ་ཡོད་རེད། ལགས། ད་དེ་ངས་དེ་འདྲའི་མདོར་བསྡུས་པོ་ཅིག་ད་ང་རང་ཉམས་མྱོང་མེད་སོང་ཙང་ངས་དེ་འདྲའི་མདོར་བསྡུས་པོ་ཞུ་ཡ་ལམ་སང་ད་ཁག་པོ་རེད། ད་ཡིན་ནའི་ད་ནམ་རྒྱུན་དཔེར་ན་ཕྱི་རྒྱལ་དུ་བ་ད་ཅིག་མི་མང་པོ་ནི་ད་བྲེལ་བ་ཚ་པོ་ཞེ་པོ་ཅིག་གནས་སྟངས་ཅིག་འོག་ལ་སླེབས་བསྡད་ཡོད་རེད། མང་ང་ནི་སྒོམ་བརྒྱབ་ཚེ་ང་རང་ཚོ་ནང་གི་དུས་ཚོད་མང་པོ་བཏང་ཐུབ་ཀྱི་མི་འདུག་མང་ང་ད་ཞོགས་ཀས་ཡར་ཅིག་ལངས་ཅིག་ཁྲུས་བརྒྱབ་བྱས་མགྱོགས་པོ་མགྱོགས་པོ་ད་ལས་ཀ་ལ་ཕྱིན། ལས་ཀ་ལ་ཕྱིན་ནས་ཚུར་ཡོང་ཚར་དུས་ཁོ་པ་ཐང་ཆད་བྱས་ད་སྒོམ་རྒྱག་དུས་ཚོད་ཨ་ཡོད་མེད་བསམ་བསམ་འདྲ་བོ་རེད། ད་ཡིན་ན་ཡང་ཁོ་རང་ཚོ་ཏོག་ཙམ་དུས་ཚོད་བྱུང་པ་ཡིན་ན་ཡང་སྔ་ས་ལངས་ཟེར་ཐོག་མར་ཡང་སྔ་ས་ལངས་བྱས་ཨ་ནི་ཅིག་ང་ཚོ་ནང་པའི་གཞུང་ནས་དབུགས་འབྱུང་རྔུབ་ཀྱི་རིམ་པ་ཅིག་ཡོད་རེད། བྱས་ཙང་དབུགས་འབྱུང་རྔུབ་དང་ད་དེ་ཚོ་ང་ཚོ་ཐུན་མོང་འདྲ་བོ་ཆགས་པ་ཡིན་ཙང་དེ་འདྲའི་ཐོག་ནས་སྐར་མ་ཁ་ཤས་ཤིག་དབུགས་འབྱུང་རྔུབ་བྱས་ནས་སེམས་དེ་མར་ཏོག་ཙམ་མར་ཅིག་ཆགས་སྡང་རྨོངས་གསུམ་སྐྱེ་གི་འདུག་ན་དྲན་པ་བསྟེན་བྱས་མར་ཏོག་ཙམ་ལྷོད་ལྷོད་འདྲ་བོ་བྱས། ཨ་ནི་དེའི་སྒང་ནས་ཨ་ནི་སོ་སོ་ནང་པ་ཡིན་ན་ནི་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་ནམ་རྒྱུན་གསུངས་བསྡད་ཡ་དེ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས། འགྲོ་ལ་ཕན་ཕྱིར་སངས་རྒྱས། འོ་དེ་ཚིག་བཞི་གི་དོན་དག་དེ་ལ་སྐྱབས་འགྲོ། སེམས་བསྐྱེད། དེ་སྒང་སྟོང་ཉིད་དེ་ནི་ཚུད་འགྲོ་གི་འདུག་ཐུགས་བསམ་བཞེས་ཐུབ་མཁན་ཅིག་ཡིན་ན་དེ་སྒང་རྡོག་རྡོག་འདྲ་པོ་ཅིག་ཅིག་བསྡུས་བསྡུས་འདྲ་པོ་ཅིག་དེ་སྐྱོན་ཐུབ་པ་ཡིན་ན་གཙོ་བོ་དེ་ཞོགས་ཀས་གཙོ་བོ་གལ་ཆེ་ཤོས་ད་ཀུན་སློང་བཅོས་ཡ་དེ་སོང་ཙང་ལས་ཀ་ག་རེ་བྱེད་པ་ཡིན་ན་ང་ཚོ་ཀུན་སློང་དེ་གལ་ཆེ་བ་ཡིན་ཙང་ཀུན་སློང་ཡག་པོ་ཅིག་ད་ད་རིང་ངས་ཀྱི་དཔེ་ལས་ཀ་ག་རེ་བྱེད་པ་ཡིན་ན་དཔེ་སེམས་ཅན་ཐམས་ཅད་ལ་དཔེ་ཕན་པ་ཅིག་བྱེད་ཀྱི་ཡིན་བསམ་བསམ་འདྲ་པོ་དེ་འདྲའི་ཀུན་སློང་དེའི་ངང་ནས་སོ་སོ་ལས་ཁུངས་ཡིན་ནའི་འདྲ་སྤྱི་ཚོགས་ལས་ཀ་ག་རེ་བྱེད་ནས་འགྲོ་གི་ཡིན་ནའི་དེ་འདྲ་སུ་ཕེབས་བཞག་པ་ཡིན་ན། ཨ་ནི་ནམ་རྒྱུན་ཁ་ཤས་ལ་དད་པ་དེ་ནི་སྔགས་བགྲང་ཡ་མང་པོ་ཡོད། ད་སྔགས་བགྲང་པ་ལ་ཁོ་ཡིན་གཅིག་མིན་ཙོག་ཙོག་བསྡད་དགོས་ཡོད་མ་རེད། འགྲོ་གི་འགྲོ་གི་སྤྱན་རས་གཟིགས་ལ་གསོལ་བ་བཏབ་ཡ་དང་མ་ཎི་དང་ད་ག་པར་འགྲོ་འགྲོ་འདི་འདྲ་ལ་བྱེད་ཆོག་མཁན་བཟོ་འདྲ་ཅིག་རེད། དེ་འདྲ་བྱས་ནས་ད་གལ་ཆེ་ཤོས་དེ་སོ་སོ་བསྡད་ས་གི་ས་ཁུལ་ག་པར་ཡོད་ནའི་ད་རྒྱལ་བ་རིན་པོ་ཆེའི་དགོངས་གཞི་གཙོ་བོ་དེ་ཕ་གིའི་སེམས་ཅན་ལ་ག་ཚོད་ཕན་ཐོགས་ཐུབ་ཅིག་ཁོ་ལ་གནོད་པ་མ་སྐྱེལ་བ་བྱས། ཁོ་ལ་ཅིག་ཞལ་འདེབས་སྒྲུབ་ཐུབ་དེ་འདྲའི་ཅིག་མི་ཚེ་སྐྱེལ་ཐུབ་པ་བྱུང་པ་ཡིན་ན་ཨ་ནི་དགོང་དག་ཚུར་ཡོང་བྱས་སོ་སོ་དགེ་བ་བྱས་པ་དེ་བསྔོ་བ་ཡག་པོ་བྱས། ད་ག་རེ་ངས་དགེ་བ་བྱས་པ་དེ་བྱས་དེ་ལ་དཔེ་མི་སྲིད་པའི་ཡག་པོ་བྱུང་སོང་བསྔོ་བ་ཡག་པོ་བྱས། ཨ་ནི་ཏོག་ཙམ་ང་རང་ཚོ་དཔེ་གལ་ཅིག་ལས་ཀ་ཡང་གྲ་མ་འགྲིག་པ་དང་ཨ་ནི་ཏོག་ཙམ་ཡང་མི་ལ་གནོད་པ་འགྲོ་བ་དང་དེ་འདྲའི་གི་ བྱུང་འདུག་པ་སོ་སོ་དྲན་པ་ཡིན་ན་དེ་ལ་སྡིག་བཤགས་ཡག་པོ་བྱས། འདི་འདྲ་བྱས་ནས་ཨ་ནི་གཉིད་དེ་ཁུག་དུས་སྒང་ལ་དཔེ་ག་སོ་གི་ད་ཀུན་སློང་ཡག་པོ་བཅོས་བྱས་གཉིད་ཁུག་པ་ཡིན་ན་གཉིད་དེ་ཆ་ཚང་དགེ་བའི་ངོ་ལ་འགྲོ་གི་ཡོད་གསུངས་པ་ཡིན་ཙང་། འདི་འདྲ་ར་ཅིག་ཨ་ལས་ཅིག་ག་སོ་གི་ད་མ་མཐའ་ཡིན་མིན་འདི་འདྲ་ར་ཅིག་གནང་ནས་ཡང་ཏོག་ཙམ་མི་ཁ་ཤས་ལ་ཕན་ཐོགས་མེད་འགྲོ་བསམ་བསམ་འདྲ་པོ་ཅིག་གནང་། དགེ་བཤེས་ལགས། ད་དུས་རབས་འདིའི་ནང་མི་སྤྱི་བཏང་མི་དུས་རབས་20པའི་ནང་ལ་སྐྱབས་མགོན་རིན་པོ་ཆེ་དགོངས་པ་ཆེན་པོ་ཞེ་པོ་ཅིག་བཞེས་བྱས། ད་དུས་རབས་21པ་འདིའི་ནང་ལ་ད་ལོ་རང་རྣམ་པ་ཚོས་ད་ལས་འཆར་ཆེན་པོ་ཞེ་པོ་ཅིག་སིལ་ལ་ནི་ཟེར་ཏེ་ད་སྤྱི་ཚོགས་དང་ཚོར་མྱོང་དང་འབྲེལ་བའི་ཐོག་ནས་སློབ་གཞི་ཆེན་པོ་ཞེ་པོ་ཅིག་གི་འགོ་འཛུགས་གནང་ཡོད་རེད། འདི་དཔེར་ན་ད་རྣམ་པ་ཚོས་འདི་དབུ་འབྱེད་གནང་ཡ་དེ་སྤྱི་ཟླ་4པའི་ནང་ལ་2019སྤྱི་ཟླ་4པའི་ནང་ལ་གནང་སོང་། འདི་ཡང་ད་ལྟ་ལམ་རིམ་དང་བློ་སྦྱོང་གི་ཉམས་ལེན་འདི་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ད་རེད་ལ། ཡིན་དུས་ཙམ་དཔེར་ན་ད་ལྟ་ཟླ་བ་ཁ་ཤས་ཅིག་གི་འདིའི་ནང་ལོགས་ལ་ཡ་འདིའི་རིགས་ཀྱི་ད་གཙོ་བོ་དེ་མི་ཕར་ཕྱོགས་ནས་འདོད་མོས་ཡོང་ཡ་དང་ཕར་ཕྱོགས་ནས་འདིའི་ཐོག་ལ་དང་བ་ཡོང་ཡ་ཅིག་མེད་ན་ད་ལས་འཆར་དེ་འགྲུབ་ཐུབ་ཡ་མ་རེད་ཤག་ངོ་ཤེས་དུས། དགེ་བཤེས་ལགས་འདི་ག་འདྲས་ཅིག་ཡོང་གི་ཡོད་ན། དེ་ཅིག་ཟླ་བ་འདས་པའི་ད་ཟླ་བ་དྲུག་བདུན་འདི་འདྲས་ཅིག་གི་ནང་ལོགས་ལ་ཅིག་ཚུར་སྣང་ལན་ཆ་སོགས་མི་རི་ཨེག་ཤན་རེ་ཅིག་ག་འདྲས་བྱུང་ཡོད་ན། ལགས་རེད་ལགས། ད་སྤྱི་ཚོགས་དང་སེམས་མྱོང་ཨ་ནི་ཚུལ་སྤྱོད་བཅས་ཀྱི་བསླབ་གཞི་ཅིག་ཡོད་རེད་པ་ལགས། ད་དེ་གོང་ས་མཆོག་གིས་རྩ་བའི་འདས་པའི་ལོ་ཕལ་ཆེར་30 40གོང་ནས་ད་ཅིག་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་བསླབ་གཞི་ཤོད་ན་མི་འདུག་འདུག་དགོས་ཀྱི་འདུག་གསུངས་བྱས་བཀའ་གནང་ནས་ད་དགོངས་བཞེས་དཔེ་དེ་རྒྱ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཕྱག་དེབ་མང་པོ་མཛད་གནང་ཡོད་རེད། ད་དེ་གཞི་ལ་བཞག་ནས་ཨེ་མོ་རི་མཐོ་རིམ་སློབ་གྲྭ་ནས་ང་ཚོས་བསླབ་གཞི་བཟོས་བྱས་ད་སྤྱི་ཟླ་4པ་ལ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ནས་དབུ་འབྱེད་ཞུས། འོ་དེ་ནས་ཕྱིན་ནས་ད་ད་ལྟའི་ཆ་ལ་ཆ་བཞག་པ་ཡིན་ན་དཔེ་དེ་ཕྱི་རྒྱལ་ཡུལ་གྲུ་མང་པོ་ནས་ད་ལྷག་པར་དུ་ཅིག་ཤེས་ཡོན་གྱི་ཐོག་ལ་ད་ག་ཅིག་དེ་རིང་ཁ་སང་སྤྱི་ཚོགས་ཀྱི་ནང་ལ་སློབ་ཕྲུག་ཚོ་ལ་དཀའ་ངལ་མང་པོ་ཅིག་འཕྲད་ཡོང་དུས་ཁོ་ཅིག་སེམས་ཀྱི་ད་ཆུང་དུས་ནས་ཨ་ལས་ཁོ་ད་དེ་སྔ་ཡིན་ན་ལོ་15 20གོང་ལ་ད་དེ་ནས་ཅིག་ད་ཕྲུ་གུ་དཔེ་10 11 12དེ་ནས་ཅིག་རང་ཤི་རྒྱག་ཡོང་བསམ་བསམ་དེ་འདྲའི་གི་བསམ་བློ་ཡོད་མ་རེད། ད་དེ་རིང་ཁ་སང་ཆ་བཞག་པ་ཡིན་ན་དེ་འདྲ་མང་པོ་ཅིག་ཡོང་གི་ཡོད་རེད་དཀའ་ངལ། བྱས་ཙང་དེ་ཡིན་དུས་ཅིག་གི་དེ་ད་ཅིག་སེམས་རྒྱུད་བཅོས་ཡ་བཟང་དུ་བཏང་ཡ་སེམས་བཅོས་པའི་ཐོག་ནས་ནི་ཅིག་མི་ཚེ་བདེ་སྐྱིད་ཡོང་ཡ་དང་སློབ་སྦྱོང་ཡག་པོ་ཡོང་ཡ་གི་ཆེད་དུ་ད་ཅིག་གི་དགོངས་པ་བཞེས་བྱས་ཐབས་ལམ་ག་རེ་འདུག་བཙལ་བསྡད་མཁན་མང་པོ་རེད། དེ་ཚོ་ཚང་མས་ད་དེ་བསླབ་གཞི་དེ་ལ་ཞེ་པོ་ཅིག་དགའ་པོ་བྱས་བྱས་ད་ལྟ་ཆ་བཞག་པ་ཡིན་ན་དཔེ་ད་ཟླ་བ་ཁ་ཤས་ཅིག་མ་གཏོགས་འགྲོ་ཡོད་མ་རེད། དབུ་འབྱེད་ཞུས་ནས་ཨ་ནི་ཅིག་ཡུ་རོབ་ལ་ཆ་བཞག་པ་ཡིན་ན་ཡུ་ཀེ་རེན་དང་འཇར་མ་ནི་རེད། ད་ག་ནང་བཞིན་ཨི་ཊ་ལི་རེད། དེ་ཚོ་ནང་ལ་འགྲོ་བསྡད་ཡོད་རེད། ཨ་ནི་ཅིག་ལྷོ་ཨ་རི་ལྟ་བུ་ཆ་བཞག་པ་ཡིན་ན་བྷ་ར་ཟིལ་དང་ཨ་ནི་ཅི་ལེ་རེད། ཀོ་ལོམ་བི་ཡ། མེག་སི་ཀོ། དགེ་བཤེས་ལགས་འདི་བར་གཅིག་ཤོད། དགེ་བཤེས་ལགས་ང་གཉིས་ཀྱིས་འདི་བར་མཉམ་པར་བཀའ་མོལ་བྱུང་ཡོད་རེད། དཔེར་ན་འདི་འདྲའི་གི་བསླབ་གཞི་འདི་དེ་མར་བསྟན་ཡོང་དུས་ཙམ་པ་རིགས་གཅིག་གིས་ཨོ་ནང་པའི་ཆོས་ལུགས་ཀྱི་ཤུགས་རྐྱེན་མེད་འགྲོ། ནང་པའི་ཆོས་ལུགས་སྤེལ་ཐབས་མེད་འགྲོ་བསམ་པའི་འདི་འདྲའི་གི་དོགས་པ་མང་པོ་ཅིག་ཡོད་རེད་བ། ཡེ་རེད་དེ་ད་རྣམ་པ་ཚོས་ད་ལྟ་སློབ་དེབ་ཁོ་རང་མར་དཔེ་དེ་རྩ་འཛིན་གཏན་འབེབས་གནང་བཞག་དུས་ཙམ་པ་འདིའི་དོགས་པ་སེལ་བའི་བཟོ་ཆགས་ཡོད་རེད། ག་འདྲ་རེད། རེད། ད་ཇི་ལྟར་དེ་བསླབ་གཞི་དེ་ཨ་ནི་ཅིག་གོང་ས་མཆོག་གི་དགོངས་གཞི་གཞིར་བཟུང་བྱས་ནས་ཡིན་དུས་ད་རེ་ཟུང་གིས་ཡོད་ཀྱི་རེད། ད་མ་ཁ་ཤས་ཅིག་གིས་ཡང་ཅིག་དེ་ནང་ཆོས་ཁྱེར་ཡོང་གི་མེད་འགྲོ་བསམ་བསམ་དེ་འདྲའི་དོགས་པ་ཡོང་སྲིད་ཀྱི་རེད་དེ། ཅིག་བསླབ་གཞི་དེ་རེད། ཡིག་ཆ་དེ་ཚོ་ཅིག་ཕར་བལྟས་ཡོང་དུས་ཙམ་པ་དེ་ནང་ལ་ད་ཅིག་ཆོས་ལུགས་རང་ད་ཅིག་ནང་པའི་ཅིག་ཆོས་ཁྱེར་ཡོང་ཡ་དང་འདི་ནས་ཀྱི་ཅིག་ནང་པ་བཟོ་ཡ་དང་འདི་ནས་ཀྱི་རྩ་བ་ཉིད་ནས་ཡོད་མ་རེད་བ། བྱས་ཙང་འདི་ཡོང་དུས་ང་ཚོའི་ཐོག་ནས་ཨ་ལེ་ཅིག་དེ་སྔ་དང་པོ་དུ་བ་ཏོག་ཙམ་དོགས་པ་དེ་ནས་བྱུང་དེ་ཡོང་མཁན་བྱུང་སོང་ཁ་ཤས་ཅིག་ད་རེད་དེ་དངོས་སུ་ཅིག་ལག་ལེན་ཅིག་བསྟར་ཡོང་དུས་ཙམ་པ་སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་ཡིན་པ་དེ་གིས་མི་མང་གི་དོ་སྣང་སྤྲད་དེ་དེ་ལས་ཀྱང་ཤུགས་ཆེ་རུ་མ་གཏོགས་ཅིག་དེ་ལ་བར་ཆད་འགྲོ་ཡོང་གི་མི་འདུག་ལ། བྱས་ཙང་འདི་ཅིག་དེ་ཡང་ཅིག་རིགས་གཅིག་གིས་ཅིག་ད་ཅིག་སྐུ་མདུན་གྱི་གསུང་དང་དེ་ནས་བཏུས་ནས་དུ་བཟོས་པ་སོང་ཙང་ཡང་ཅིག་ནང་ཆོས་མེད་དེ་དེ་ཕར་ཅིག་དངོས་སུ་ལག་བསྟར་བྱེད་དུས་ཙམ་པ་དཀའ་ངལ་འཕྲད་ཀྱི་རེད་བསམ་བྱས་དོགས་པ་ཡོང་སྲིད་ཀྱི་རེད། ཡོང་གི་ཡོང་གི་རེད་དེ། དེ་དངོས་ཀྱི་ཐོག་ལ་སླེབས་ཡོང་དུས་ཙམ་པ་དེ་གི་ཅིག་སྐུ་མདུན་གྱི་དགོངས་བཞེད་ཡིན་པ་དེ་གྲོགས་ལ་མ་གཏོགས་སྒེར་ལ་རྩ་བ་ཉིད་ནས་འགྲོ་གི་མི་འདུག་དེ་དཔེར་ན་ད་ལྟ་ཆ་བཞག་ཡིན་ན་སྤྱི་ཟླ་4པ་ལ་དབུ་འབྱེད་ཞུས་པ་རེད། ད་ལྟ་བར་དུ་ཁྱབ་ཆེན་པོ་ཞུ་ཡི་འགྲོ། དཔེར་ན་རྒྱ་གར་ལྟ་བུ་ཆ་བཞག་པ་ཡིན་ན་རེད་བ་ལ། རྒྱ་གར་ནང་ལ་ད་ལྟ་པི་ར་མལ་ཕའུན་ཌེ་ཤན་ཟེར་ནས་ཚོགས་པ་ཅིག་ཡོད་རེད། ད་ཁོ་རང་ཚོས་ཤེས་ཡོན་ད་ཁོང་ཚོ་ཤེས་ཡོན་གྱི་ཐོག་ལ་གཙོ་བོ་ཁོ་རང་ཚོས་ཀྱི་ད་ཅིག་ད་ལོ་ད་ཅིག་གཉིས་ནང་ལོགས་ལ་སློབ་གྲྭ་སྟོང་ཕྲག་5ལ་ད་དེ་སློབ་གྲྭ་སྟོང་ཕྲག་5ཟེར་དུས་སློབ་ཕྲུག་ག་ཚོད་ཙམ་ཡོད། ས་ཡ་2གི། སློབ་ཕྲུག་ས་ཡ་2། ལ་རེད་ལ། ས་ཡ་2དང་སློབ་གྲྭ་སྟོང་ཕྲག་5བྱས་ས་ཡ་2མངའ་སྡེ་ལྔ་ནང་ལོགས་ལ། ད་དེ་ནས་ཕར་ལོ་5ཡི་རིང་ལ་ས་ཡ་5ལ་ཁྱབ་པ་ཞིག་ཡིན། སློབ་ཕྲུག་ས་ཡ་5ལ། ད་ ད་འདི་ནང་བཞིན་ཨ་ནི་ཅིག་འདི་ནང་བཞིན་ཨ་ནི་ང་ཚོའི་ཐོག་ནས་ཆ་བཞག་པ་ཡིན་ན་ལས་རིམ་འདིའི་ཐོག་ནས་ཨ་ནི་དགེ་རྒན་འོས་སྦྱོང་སྤྲད་ཡ་རེད། ཨ་ནི་ཅིག་དགེ་རྒན་རང་ལ་འོས་སྦྱོང་སློབ་ཁྲིད་བྱས་བྱས་ཏེ་འོས་སྦྱོང་ཙམ་མ་ཟད། དགེ་རྒན་འོས་སྦྱོང་སྤྲད་མཁན་གྱི་ད་གང་བྱེད་དེ་དགེ་རྒན་ད་བསྐྲུན་དགོས་ཀྱི་རེད་པ། འོ་དེ་ཆ་བཞག་པ་ཡིན་ན་ད་ལྟའི་ཆ་ལ་120་ལྷག་ཅིག་འདུག་ད་ལྟ་དེ་འོས་སྦྱོང་གི་དེ་ནང་ལ་འགྲོ་བཞིན་པ་རེད་ལ། ད་དེ་སློབ་གྲྭ་དེ་ད་ག་ནང་བཞིན་དྲ་རྒྱ་གི་ཐོག་ནས་ད་འདིའི་ཐོག་ལ་སློབ་སྦྱོང་བྱས་ཆ་བཞག་པ་ཡིན་ན་4000་ལྷག་ཙམ་བྱུང་ཤག་དེ་ཕྱི་ཟླ་4་པ་ནས་བཟུང་སྟེ། ལགས་ལགས། གྲྭ་ཚང་བློ་གསལ་གླིང་མཁན་རིན་པོ་ཆེ་མཆོག་ད་ལྟ་རྗེ་རིན་པོ་ཆེའི་བསྟན་པ་ད་ལྟ་བར་དུ་ལོ་600་གནས་པ་མ་ཚད་ད་བསྟན་པ་ཞེ་པོ་ཅིག་དར་འཕེལ་བྱུང་བསྡད་ཡོད་རེད། མ་འོངས་པ་རྗེ་རིན་པོ་ཆེའི་བསྟན་པ་དེ་མུ་མཐུད་བྱས་ད་དུང་ཅིག་ལོ་བརྒྱ་ཕྲག་ཁ་ཤས་གནས་ཡག་ལ་ཡ། རྗེ་རིན་པོ་ཆེའི་བསྟན་པ་འཛིན་མཁན་གྱི་གང་ཟག་ཚོའི་ངོས་ནས་ག་རེ་དགོངས་པ་བཞེས་བྱས་གནང་དགོས། འདིའི་ནང་ལོགས་ལ་ཡ་ཅིག་སྙིང་པོ་ལེན་སྟངས་ག་འདྲས་ལེན་དགོས། སྙིང་པོ་སྤེལ་སྟངས་ག་འདྲས་སྤེལ་དགོས་དགོངས་ཀྱི་ཡོད་ན། ད་མ་འོངས་པ་ད་ལྟ་རྗེ་རིན་པོ་ཆེ་གི་གསུང་པོ་ཏི་18་ཡོད་པའི་ནང་ནས་ད་དེའི་ནང་ནས་སྙིང་པོ་ད་ལྟ་བྱང་ཆུབ་ལམ་རིམ་དང་ད་ག་ནང་བཞིན་གྱི་ཨ་ནི་ལྟ་བའི་གཞུང་ལྔ་ཟེར་ཞིག་དེ་འདྲས་ཡོད་རེད། དེ་ཚོ་ང་རང་ཚོ་དགེ་འདུན་པའི་ནང་ལ་སློབ་སྦྱོང་གནང་གི་ཡོད་རེད་དེ། ཡིན་ན་ཡང་ཨ་ནི་མི་མང་གི་ནང་ལོགས་ལ་དེ་ཚོ་ག་ཚོད་སློབ་སྦྱོང་སྦྱངས་པ་ཡིན་ན་འདི་བསྟན་པ་དེ་གནས་ཡ་ལ་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ང་ཚོས་ཀྱི་གཙོ་བོ་དེ་དགེ་འདུན་པ་ནང་གཅིག་པུ་མ་ཡིན་པར་མི་མང་གི་ནང་ནས་སློབ་སྦྱོང་སྦྱང་ཡ་དང་འདི་ལ་ད་ག་ལབ་དགོས་རེད། ད་མཐུན་འགྱུར་སྦྱར་ནས་སློབ་ཁྲིད་གནང་ཡ་དང་དེ་འདྲའི་ཐོག་ལ་ཨ་ནི་དགེ་འདུན་པའི་ནང་ནས་ཕར་ཕེབས་ནས་སློབ་ཁྲིད་གནང་ཐུབ་ཀྱི་རེད། ད་ཁོ་རང་ཚོ་གི་སློབ་སྦྱོང་སྦྱང་ཡ་གང་ཟེར་དུས་ག་ལ་ང་ཚོ་དངོས་པོ་དེ་ཡར་རྒྱས་ཞེ་པོ་ཅིག་འགྲོ་ཡོང་དུས་ཨ་ནི་ནང་སེམས་ཀྱི་རིན་ཐང་དེ་མར་དམའ་རུ་འགྲོ་བས། སེམས་ཀྱི་རིན་ཐང་དེ་དང་དེ་ཡག་པོ་ཡོང་ཡ་ལ་ཨ་ནི་རྗེ་རིན་པོ་ཆེ་གི་གསུང་དེ་ཚོ་བལྟས་པ་ཡིན་ན་ཕན་ཐོགས་ཞེ་པོ་ཅིག་ཡོང་གི་རེད་བསམ་གྱི་འདུག་དེ་ཡིན་དུས་མ་འོངས་པ་གནས་ཐབས་ཤེས་ལ་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་རྗེ་རིན་པོ་ཆེའི་གསུང་དེ་ག་ཚོད་ལྟ་མཁན་མང་བ་བྱུང་སོང་ན་དེ་ག་ཚོད་ཀྱིས་ཨ་ནི་བསྟན་པ་ལ་གནས་ཡ་ལ་ཕན་གྱི་རེད་བསམ་གྱི་འདུག་ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕལ་ཆེར་དབུ་མ་བཞི་བརྒྱ་པའི་ད་ལྟ་བགྲོ་གླེང་ཚོགས་འདུ་ཞིག་གྲྭ་ཚང་བློ་གསལ་གླིང་ལ་འདུག་སེ་གོ་སྒྲིག་གནང་སོང་། འདིའི་སྐབས་ལ་ཡ་ད་མ་འོངས་པ་དགེ་བཤེས་ཀྱི་ནང་ལོགས་ལ་ཨ་ནི་ཅིག་ལམ་མཐོང་མཁན་གྱི་ལྷག་པར་དུ་ཨ་ནི་སྦྱོར་ལམ་པ་དེ་འདྲས་ཀྱི་ས་མཐོང་མཁན་གྱི་དགེ་བཤེས་དགོས་ཀྱི་རེད་ཟེར་བྱས། ད་སྟོང་པ་ཉིད་མཐོང་མཁན་གྱི་དགེ་བཤེས་དགོས་ཀྱི་རེད་ཟེར། དེ་ཕལ་ཆེར་དུས་རབས་དང་འཚམས་པའི་བཀའ་མོལ་ཞུ་བྱས། ད་དེང་སང་དུས་ཚོད་ལ་རང་ག་རེ་ཤེས་ཀྱི་ཡོད། ག་རེ་རྟོགས་ཀྱི་ཡོད་ཟེར་དེ་འཛམ་བུ་གླིང་ནང་ལ་ཡ་ཅིག་རྟོགས་པ་ངོམ་ཡག་གི་དུས་ཚོད་བཟོ་འདྲ་ཅིག་ཆགས་བསྡད་དུས་ཙམ་པ། ཅིག་འདི་འདྲས་ཀྱི་ཐོག་ནས་གྲྭ་ས་གྲྭ་ཚང་ཁག་གི་ནང་ལོགས་ལྷག་པར་དུ་གདན་ས་ཆེན་པོ་ཁག་གི་ནང་ལོགས་ལ་ཡ་ཅིག་བསླབ་པ་སློབ་གཉེར་གནང་སྟངས་རེད། ཡང་ད་ག་ནང་བཞིན་ཅིག་ཉམས་ལེན་གྱི་ཐོག་ལ་དམིགས་སུ་ཅིག་དམིགས་བཀར་གྱི་ཁོ་ཅིག་ཉམས་རྟོགས་འཕེལ་ཡ་ཡང་སྒོམ་སྒྲུབ་ཅིག་ཤུགས་ཆེ་ཡོང་ཡ་ལ་ཡ་ཅིག་དེ་འདྲ་ཡོང་ཡ་ལ་ཡ་ག་རེ་གནང་ཡ་ཡོད། ད་ཁོ་བསྟན་པ་མུ་མཐུད་ནས་གནས་དགོས་ཡ། ད་བསྟན་པ་དེ་ལ་ད་ཨིན་ཇི་ནང་ལ་མོ་ཌར་ནའི་ཛི་ཞིག་འདུག་ཏེ་དེང་དུས་ཅན་དུ་འགྱུར་ཡ་ལ་སོགས་པ་དེ་འདྲ་ཡོང་གི་རེད། ལགས་འོང་། ད་དེ་༸སྐྱབས་མགོན་རིན་པོ་ཆེ་ང་ལ་ཁ་སང་ཉེ་ཆར་བཀའ་གནང་དངོས་གནས་ད་ནི་ད་ད་རེས་ཁ་སང་དུས་ཚོད་ལ་ད་ཅིག་དེ་འདྲའི་འདྲ་བོ་མཚན་གཞི་ཅིག་བཟུང་མཁན་འདྲ་བོ་ཅིག་དགོས་ངེས་བཟོ་ཅིག་རེད། དེ་ཡིན་ཙང་ད་དཔེར་ན་གནའ་སྔ་མོ་བོད་ལ་བཞུགས་དཔེར་ན་གནས་སྟངས་ཆ་བཞག་པ་ཡིན་ན། ད་དཔེར་ན་དགེ་འདུན་གྱི་སྡེ་ཆེན་པོ་དེ་ཚོའི་ནང་ལ་སློབ་གཉེར་གནང་དུས་སྒང་ལ་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཉམས་སུ་བླངས་དང་བླང་གི་ཡོད་རེད་དེ། ད་ཡིན་ནའི་སྒོམ་དེ་སོ་སོ་ཁ་རག་ལ་སོ་སོ་གཅིག་པུ་གཅིག་པུ་འབད་ནས་མ་གཏོགས་མི་ལ་ཞིག་མངོན་གསལ་དོད་པོ་བསྟན་པའི་སྲོལ་དེ་ཡོད་མ་རེད་བ། ད་ཐོས་བསམ་གཉིས་པོ་དེ་ད་ཆོས་ར་ཚོགས་ཀྱི་རེད། དགེ་བསྐོས་ཀྱིས་ཤོག་ཟེར་གྱི་རེད། ཁ་ང་རྡུང་གི་རེད། དེ་ཁོ་སྒྲིག་འཛུགས་བྱས་ནས་འགྲོ་དུས་ཁོ་རང་སྒོམ་ལ་སྒྲིག་འཛུགས་མཁན་ཡོད་མ་རེད། སོ་སོ་སོ་པའི་སྒོམ་སྒྲུབ་རྒྱག་ནས་མ་གཏོགས་ང་འདི་ཡོད་འདི་ཡོད་ཟེར་དེ་མེད་པ་རེད། ད་ད་རེས་ཁ་སང་དུས་ཚོད་ལ་དངོས་གནས་དེ་ཚོ་ཏོག་ཙམ་འགྱུར་བ་ཕྱིན། ད་ལྟ་གསུང་གསུངས་པ་ནང་བཞིན་ཏོག་ཙམ་འགྱུར་བ་ཕྱིན་བྱས། ད་འགྱུར་བ་ཏོག་ཙམ་ཕྱིན་ཕྱིན་ཡོང་། ད་ལྟ་སྒོམ་སྒྲུབ་ཟེར་བྱས་སྒོམ་སྒྲུབ་ཁང་ཟེར་ད་ལྟ་ཅིག་ཟུར་དུ་བཙུགས་བཞག་ཡོད་རེད་བ། བློ་གསལ་གླིང་བཙུགས་ཡོད་རེད། སྒོ་མང་ལ་བཙུགས་ཡོད་རེད། སེ་ར་བྱེས་ནང་ལ་དེ་འདྲ་ཞིག་ཡོད་རེད། དེ་ཡིན་ཙང་ད་དེ་ཚོའི་ནང་ལ་ཁ་སང་འདི་བ་ད་ཅིག་ཁྱེད་རང་ཚོ་སྒོམ་སྐྱོན་མཁན་ཡོད་ན་དེ་ནང་ཞུགས་རོགས་གྱིས། ད་སྒོམ་སྐྱོན་ང་ཚོ་བསྙེན་ཆེན་དེ་འདྲ་སྐད་ཆ་མ་ཡིན་པ་བྱས། ད་དེ་ཚོ་འཆི་བ་མི་རྟག་པ་རེད། སྟོང་ཉིད་རེད། ཞི་གནས་རེད། འོ་དེ་འདྲའི་སྒོམ་རྒྱག་མཁན་ཡོད་ན། ང་ཚོ་གྲྭ་ཚང་གི་མཐུན་འགྱུར་སྒོམ་སྒྲུབ་ནང་ལ་དེ་འདྲ་ཞིག་དགོས་ཀྱི་རེད། སྐྱབས་མགོན་རིན་པོ་ཆེ་དགོངས་གཞི་དེ་རེད། བྱེད་དུས་ཁ་ཤས་དང་བླངས་ཐོན་བྱས་དེ་འདྲ་སྒོམ་རྒྱག་མཁན་བྱུང་རེད། ང་དེ་འདྲ་ཞི་གནས་སྒོམ་གྱི་ཡིན་ད། ད་ལས་ཐོབ་དང་མ་ཐོབ་གནས་ཚུལ་ལོགས་ཀ་བྱས། དེ་འདྲའི་ཐོན་པ་བྱས། ལྷག་པར་དུ་གྲྭ་ཚང་གང་ག་གཅིག་པ་རེད། ད་ནམ་རྒྱུན་གྲྭ་ཚང་ཆོས་ར་ནས་ཤེས་རབ་སྙིང་པོ་དགོང་དག་རྟག་པར་ཤེས་རབ་སྙིང་པོ་འདོན་གྱི་རེད། ཤེས་རབ་སྙིང་པོ་འདོན་ད་ག་ལྡོག་པ་བརྒྱབ་ནས་མ་གཏོགས་དེ་བ་དུས་ཚོད་སྟོང་པ་བཞག་ནས་ཤེས་རབ་སྙིང་པོ་སྟོང་ཉིད་སྒོམ་ཟེར་དེ་ཡོད་མ་རེད། ད་ད་རེས་ཁ་སང་བཀག་བྱས་ཤེས་རབ་སྙིང་པོ་ཚར་ཚར་དུས་སྒང་ལ་མ་མཐའ་སྐར་མ་10་དེ་བསྡད་ནས་དེ་ནང་ལ་སྟོང་ཉིད་སྒོམ་རྒྱག་གི་སྒྲིག་འཛུགས་ཤིག་བཟོས་བཞག་པ་རེད། དེ་ཡིན་ཙང་ད་སྒྲིག་འཛུགས་དེ་ད་ལས་རྗེས་མ་ག་ལེ་ག་ལེ་ཡར་རྒྱས་ཕྱིན་པ་ཡིན་ན། ད་ནང་ཆོས་ང་ཚོ་ཚོགས་ ཚོགས་ཡོམ་ནང་ལ་སྡོམ་པ་འདོན་བཞག་ན་མ་གཏོགས་གང་བྱེད་ཀྱི་མ་རེད་བ། དེ་ཡིན་ཙང་མ་འོངས་པ་ཏན་ཏན་སྡོམ་པ་མ་འདོན་གོང་ནས་ཨ་ལས་བྱང་ཆུབ་སེམས་སྒོམ་དེ་རྒྱབ་ཨ་ནི་སྡོམ་པ་འདོན་ན་ས་དེ་ཚོ་ཅིག་བཟོ་དགོས་ཡ་བཟོ་ཞིག་འདུག་ལ། ལགས་སོ། ང་ཚོ་དེ་རིང་མི་རྗེ་རིན་པོ་ཆེ་ད་གཙོ་བོ་ལམ་རིམ་དང་བློ་སྦྱོང་གནད་སྐོར་ལ་ཡང་ང་ཚོ་བཀའ་མོལ་ཞུས་པ་རེད། ཨ་ནི་དུས་ཚོད་ད་ག་རྫོགས་སོང་། ཨ་ནི་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོའི་སློབ་དཔོན་དགེ་བཤེས་བློ་བཟང་བསྟན་འཛིན་ལགས། ཨ་ནི་གྲྭ་ཚང་བློ་གསལ་གླིང་མཁན་རིན་པོ་ཆེ་དགེ་བཤེས་བློ་བཟང་བསམ་གཏན་མཆོག་ཨ་ནི་གྲྭ་ཚང་བྱེས་མཁན་རིན་པོ་ཆེ་དགེ་བཤེས་ལོ་ཀོན་དྲུང་བསྟན་འཛིན་ཆོས་བཟང་རིན་པོ་ཆེ་མཆོག་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་ཐུགས་རྗེ་ཆེ། གསན་མཁན་རྣམ་པ་ཚོ། ང་ཚོའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དམིགས་བསལ་ཆེད་སྒྲིག་གི་ལེ་ཚན་འདི་མོན་གྷོ་འདོད་རྒུ་གླིང་ད་ལྟ་དགའ་ལྡན་ཁྲི་ཐོག་ཁང་ནས་འདུག་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོ་ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། ཨ་ནི་གཟའ་འཁོར་གཟའ་སྤེན་པའི་ལས་རིམ་ནང་ལ་ཡང་རྗེ་རིན་པོ་ཆེའི་མཛད་རྣམ་དང་འབྲེལ་བ་སྐོར་ལ་ཡང་ང་ཚོས་གླེང་མོལ་ཞུ་གི་ཡིན། གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ།